From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145། ས་ག་ཟླ་བོད་ཟླ་4་པའི་ཚེས་9་དང་། སྤྱི་ལོ་2018་ལོའི་ཟླ་བ་5་པའི་ཚེས་23་ཉིན་ང་ཚོའི་ཉིན་གུང་ཆུ་ཚོད་11་ནས་12་བར་གྱི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁོངས་སུ། དེ་སོང་ཙང་ངས་ད་རྡོག་རྡོག་ལབ་ཡ་འདིར་ད་འགོ་ཁྲིད་བྱེད་ཀྱི་ཡིན་པ་དང་པོ་སེམས་གཙང་མ་དགོས་རེད་ཟེར་ནའི་རེད། སོ་སོ་གི་བསམ་བློ་བརྟན་པོ་དགོས་རེད་ཟེར་ནའི་རེད། དམིགས་ཡུལ་འདི་བཞག་ས་དེ་ཆེན་པོ་ཞིག་བཞག་པའི་ཐོག་ནས་ཨ་ནི་བྱམས་སྙིང་རྗེ་ཞིག་བཞག་པའི་ཐོག་ནས་ཞུམ་པ་མེད་པའི་སྙིང་སྟོབས་དེ་དང་པོ་རང་དགོས་རེད་ཟེར་ད་རྡོག་རྡོག་འདི། བརྒྱུད་ནས་དེ་གའི་ཧ་གོ་བ་ཡིན་ན་ཨ་ནི་ཧ་གོ་བའི་རྗེས་ལ་ཡ་ཨ་ནི་ཡང་གོམ་པ་གཉིས་པ་དེ་ཨ་ནི་དེ་སྤུས་དག་པོ་ག་འདྲས་བྱེད་ཡོད་རེད། ད་ཡིན་ས་གནས་ཁག་17་ནང་གནང་པ་འདི་ཚང་མས་ཀྱི་བསྔགས་བརྗོད་དང་མུ་མཐུད་ཅིག་གནང་དགོས་ཟེར་དེ་འདྲའི་དགོངས་པ་བཞག་ཡོད་རེད། ལྷན་རྒྱས་ཚོས་གོང་དུ་གསན་པའི་གནས་ཚུལ་དག་དང་དེ་མིན་ལྷན་རྒྱས་ཚོར་གནས་ཚུལ་གཞན་ཁག་ཅིག་མུ་མཐུད་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ན་གཞོན་ནི་རྒྱལ་ཁབ་ཀྱི་སོན་རྩ་དང་། ན་གཞོན་ནི་མ་འོངས་པའི་ཕུགས་རེ་བཅོལ་ས་དེ་ཡིན་སྟབས། བཙན་བྱོལ་བོད་སྲིད་གཞུང་གི་བཞུགས་སྒར་དུ་ཉིན་འགའ་ཤས་རིང་བོད་མི་ན་གཞོན་ཁག་ཅིག་ལ་འགོ་ཁྲིད་བྱ་རྒྱུར་ཟབ་སྦྱོང་ཐེངས་གསུམ་པ་དེ་དབུ་འཛུགས་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་བསྐྱར་དུ་གསན་རོགས་གནང་། བོད་མིའི་ན་གཞོན་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་དབུ་འཛུགས་གནང་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་སྤྱི་ཟླ་5་པའི་ཚེས་21་ནས་26་བར་བཞུགས་སྒར་ཉེ་འདབས་སུ་རྟེན་གཞི་བྱས་པའི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་གནང་བཞིན་ཡོད་པ་ལྟར། འདིའི་སྐོར་ཤེས་རིག་ལས་ཁུངས་མདུན་ལམ་ལམ་སྟོན་ཚན་པའི་འགན་འཛིན་རྒན་སྒྲོལ་དཀར་དབང་མོ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་སྐབས། ཁོང་གིས་ད་ལྟའི་གཞོན་སྐྱེས་རྣམས་མ་འོངས་པའི་རྒྱལ་ཁབ་ཀྱི་འགོ་ཁྲིད་ལ་ངོས་འཛིན་ཞུ་གི་ཡོད་སྟབས། ཁོང་རྣམས་ལ་ཚད་དང་ལྡན་པའི་སྦྱོང་བརྡར་ཕུལ་ནས་སྐྱེད་སྲིང་གནང་རྒྱུ་དེ་ནི་ཧ་ཅང་གནད་འགག་ཅན་ཞིག་ཏུ་འགྲེལ་བརྗོད་གནང་བཞིན་འདུག་ལ། ཟབ་སྦྱོང་འཆད་ཁྲིད་གནང་བའི་སྐབས་སུ་ཡང་གཞོན་སྐྱེས་དག་གནའ་དེང་ཟུང་འབྲེལ་གྱི་ཁྱད་ཆོས་ལྡན་པ་ཞིག་ལ་དམིགས་བཞིན་ཡོད་པ་བཅས་ངོ་སྤྲོད་གནང་བ་མ་ཟད། ཟབ་ཁྲིད་གནང་རྒྱུའི་བརྗོད་གཞི་དག་གི་སྐོར་གསུངས་གསལ། དེ་ནང་ལ་མང་ཆེ་ཅིག་ད་སྤྱི་ཚོགས་ལ་ཡ་གཏམ་བཤད་གནང་ཡག་གི་ཨ་ནི་སྒྱུ་རྩལ་ཅིག་དང་དེ་འདྲས། ད་ག་ནང་བཞིན་སོ་སོ་རང་ཉིད་རང་ལ་ཡ་ཨ་ནི་སྒྱུ་རྩལ་ག་རེ་ག་རེ་ཡོད་རེད། སོ་སོའི་ནང་ལ་ཡ་ཨ་ནི་ཁྱད་ཆོས་ག་རེ་ཡོད་རེད། སོ་མང་པོ་ཅིག་ད་ད་ལྟ་ཐེ་ཚོམ་བྱེད་བྱ་ཡོད་མེད་ཧ་མ་གོ་བ་ཅིག་བསྡད་དེ་ཡོད་རེད་བ། ད་རེས་འདི་འདྲས་ཀྱི་བརྒྱུད་ནས་འདི་གའི་ཧ་གོ་བ་ཡིན་ན་ཨ་ནི་ཧ་གོ་བའི་རྗེས་ལ་ཡ་ཨ་ནི་ཡང་གོམ་པ་གཉིས་པ་དེ་འདི་སྤུས་དག་པོ་ག་འདྲས་བྱེད་ཡོད་རེད། རེད་བ། དེ་ནས་གསུམ་པ་དེ་ལ་ཡ་ཡང་ཁོ་རང་ཚོ་འདི་ནང་ལོགས་ལ་ཡ་ཨ་ནི་དུས་ཚོད་ཡིན་ན་སྟངས་འཛིན་ག་འདྲས་བྱེད་དགོས་རེད། རེད་བ། དེ་ནང་བཞིན་གྱི་ཐག་གཅོད་དེ་གས་ག་འདྲས་བྱེད་དགོས་རེད། ད་སྒྱུ་རྩལ་དེ་འདྲས་ཀྱི་ཨ་ནི་ང་ཚོ་བརྗོད་གཞི་ཁ་ཤས་ཅིག་ཡོད། འདི་མིན་པའི་ང་ཚོའི་གི་ད་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་བརྗོད་གཞི་དེ་གས་སྔོན་མ་དང་འདྲ་བོ་འདྲ་བོ་རེད་ཞུ་ཡ་ཡིན། རྒྱ་གར་གྱི་མཐོ་སློབ་འདྲ་མིན་12་ཙམ་གྱི་སློབ་མ་39་ནས་མཉམ་ཞུགས་གནང་བཞིན་ཡོད་པའི་ཟབ་སྦྱོང་དེ་དབུ་འབྱེད་ཀྱི་མཛད་སྒོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་སོང་བ་དང་། སྲིད་སྐྱོང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཐོ་སློབ་ཀྱི་སློབ་མ་རྣམས་ལ་གདེང་སྤོབས་ཀྱི་དཀའ་ངལ་གཟིགས་ནས་སྲིད་སྐྱོང་ལ་བཀའ་འདྲི་གནང་བ་ཞིག་ལུང་འདྲེན་དང་སྦྲགས། དེའི་སྐབས་སུ་སྐུ་ཉིད་ཆུང་དུས་སློབ་གྲྭར་ཕེབས་སྐབས་གདེང་ཚོད་མེད་པ་དང་། རང་གིས་ཤེས་པ་བཤད་རྒྱུར་ཡང་ཐེ་ཚོམ་ཡོད་པ་བཅས་ཐུགས་དྲན་གསོས་པ་ཞིག་ཡིན་པ་མ་ཟད། དེ་བཞིན་ཨ་རིའི་ནང་མཐོ་སློབ་ལ་ཕེབས་སྐབས་སུ་སློབ་ཕྲུག་གཞན་པའི་ཤེས་ཚད་དང་གནས་སྟངས་བཅས་པ་མཁྱེན་རྗེས། གོ་སྐབས་ནམ་བྱུང་དམ་འཛིན་གྱིས་གཞི་ནས་སྤོབས་པ་དང་གདེང་ཚོད་གསར་པ་ཞིག་སླེབས་པའི་ཐུགས་མྱོང་ངོ་སྤྲོད་གནང་སོང་ལ། ད་སློབ་གྲྭའི་སྐབས་ལ་ང་ཌི་བེཊ་བྱེད་མཁན་དེ་འདྲ་རེད་ད། ཡིན་ན་ཡང་གདེང་གི་གདེང་ཚོད་ཅིག་ཡོད་རེད་པ། དངོས་གནས་འགོ་ཁྲིད་བྱེད་ཀྱི་ཡིན་བསམ་པ་གི་འདུན་པ་དང་དེ་ག་ཚོད་གདེང་ཚོད་སླེབས་ཡ་དེ་ཕྱིས་སུ་མ་གཏོགས་སླེབས་ཡོད་མ་རེད། དེ་ཙང་ཁྱེད་རང་འདི་མ་བསམ་ལོ་ལོ། དང་པོ་རང་ནས་ཡང་འགོ་ཁྲིད་ལ་དེ་ཁོ་ན་བཟོས་རྒྱུ་ཅིག་ཡོད་རེད་བསམ་ན་བཟོས་རྒྱུ་མ་རེད། ནེ་ཅར་དེ་ཡོད་རེད། ཡིན་ནའི་ནེ་ཅར་གྱི་གཉིས་ཀ་བྱེད་དགོས་ཀྱི་རེད་ཟེར་ཞུ་ཡ་དེ་མ་རེད་པས། ང་ཚོའི་བོད་པའི་གི་རྨང་གཞི་ཅིག་ཡོད་རེད་པ། བོད་པའི་གི་འགོ་ཁྲིད་བྱེད་ཡ་གི་རྨང་གཞི་དེ་དངོས་གནས་རང་ཡར་རྒྱས་འགྲོ་ཡ་ལ་ཨ་ནི་ཞེ་དྲག་འགྲོ་དགོས་ཀྱི་འདུག་ཡར་རྒྱས་འགྲོ་ད་ལྟ་ཡིན་ནའི་ཡང་རོགས་དགའ་ཆེན་འགྲོ་དགོས་ཀྱི་ཡོད་རེད་ད། གང་ཟེར་ན་སྐད་ཆ་བཤད་ཐུབ་མཁན་ཅིག་ཡར་ལངས་བྱས་གདེང་སྤོབས་ཡོད་མཁན་འགོ་ཁྲིད་བྱེད་མཁན་ཅིག་དགོས་རེད་པ། གང་ཟེར་ན་ང་ཚོའི་རྩ་དོན་རྩོད་ཡ་དེ་གཙོ་བོ་རེད། རྩ་དོན་རྩོད་མཁན་ཡིན་པ་ཡིན་ན་ག་རེ་དགོས་ཀྱི་ཡོད་རེད་ང་ཚོ་ལ། འགོ་ཁྲིད། རེད་པས་མ་རེད་པས། འགོ་ཁྲིད་ཟེར་དུས་སྒང་ལ་ཡིན་གཅིག་མིན་གཅིག་བཀའ་བློན་དྲུང་ཆེ་གཅིག་པོ་ཟེར་དགོས་མ་རེད་ད། ག་རེ་གནང་བ་ཡིན་ནའི་དགེ་རྒན་གནང་བ་ཡིན་ནའི་དགེ་རྒན་འགོ་ཁྲིད་རེད་བ། བརྒྱ་དཔོན་བཅུ་དཔོན་བུད་མེད་ཚོགས་པ་གཞོན་ནུ་སློབ་ཕྲུག་ཚོགས་པ་ག་རེ་བྱས་པ་ཡིན་ནའི་འགོ་ཁྲིད་མཁན་ཅིག་དགོས་ཀྱི་ད། རེད་མ་རེད་པས། ཚན་རིག་མཁས་པ་ཡིན་ནའི་ཡང་འགོ་ཁྲིད་མཁན་ཅིག་ད་ལན་གྱི་ཟབ་སྦྱོང་འདིའི་སྐབས་སློབ་མ་རྣམས་ལ་ཨ་རིའི་ཌེལ་ཁར་ནེ་ཇི་སྦྱོང་བརྡར་བསྟི་གནས་ཁང་གི་རྒྱ་གར་སྡེ་ཚན་ནས་ཡིན་པའི་སྐུ་ཞབས་པུ་ནིད་གུབ་ཏ་ལགས་ཀྱིས་སོ་སོས་སོ་སོ་འགོ་ཁྲིད་སྟངས་དང་མི་ཕན་ཚུན་འབྲེལ་བ་བྱ་ཕྱོགས། དེའི་གྲུབ་འབྲས་ལ་གཞིགས་པའི་གནོན་ཤུགས་བཅས་ལ་གདོང་ལེན་གནང་ཕྱོགས་ཀྱི་ཐབས་ལམ་སོགས་ངོ་སྤྲོད་གནང་གི་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཞུང་གི་ལས་དོན་གནང་ཕྱོགས་ཁྲིམས་དང་སྒྲིག་གཞི་ཁག་ངོ་སྤྲོད་གནང་རྒྱུ་ཙམ་མ་ཟད་བཟང་སྤྱོད་དང་ལྡན་པའི་འགོ་ཁྲིད་ཡོང་ཐབས་སོགས་ཀྱི་སྐོར་ལ་ཡང་ཟབ་ཁྲིད་གནང་བཞིན་འདུག་པས། སྲིད་སྐྱོང་མཆོག་གིས་བོད་པའི་འགོ་ཁྲིད་ཚོར་སོ་སོའི་མི་རིགས་དང་རྒྱལ་ཁབ་ཀྱི་རྩ་དོན་དང་འབྲེལ་བའི་དམིགས་བསལ་འགན་དབང་ཡོད་པ་མ་ཟད། ནང་ཆོས་ཀྱི་བྱིན་རླབས་ཀྱང་ཡོད་སྟབས། བྱམས་བརྩེ་ལྡན་པའི་འགོ་ཁྲིད་ཞིག་བྱ་ཐུབ་པ་བྱུང་རྒྱུ་དེ་ཧ་ཅང་གནད་འགག་ཅན་ཞིག་ཡིན་སྐོར་གསུང་བཞིན་འདུག་ད་ལྟ་ཁོ་རང་ཚོ་གི་སི་ཊེ་རེ་སི་ཧེན་ཌལ་བྱེད་སྟངས་བསླབ་ཀྱི་རེད། ཡིན་ནའི་མང་ཆེ་སི་ཀིལ་སི་རང་བསླབ་ཀྱི་རེད། འདི་བྱེད་དུས་འདི་བྱེད་འདི་བྱེད་ལ། ཡིན་ནའི་དང་པོ་རང་ནས་སེམས་གཏིང་ནང་ནས་རེད་ད། ང་ཚོ་ཡང་ནང་ཆོས་དེ་ཁོག་པ་ནང་འཛུལ་བྱས་ནང་རྩ་ཆེན་རེད་བ་ད། འདི་བརྟན་པོ་ཡོང་ཡག་ལ་ཨ་ནི་བྱམས་སྙིང་རྗེ་ཞུམ་པ་མེད་པའི་སྙིང་སྟོབས་ཨ་ནི་དེ་ནི་གདེང་སྤོབས་དགོས་ཡག་གལ་ཆེན་པོ་ཞིག་རེད། འདི་གས་ཡོད་པ་ཡིན་ན་གདེང་སྤོབས་ཡོད་པ་ཡིན་པ་ཡིན་ན་རེད་བ། དེ་ཨ་ནི་སྐད་ཆ་བཤད་ཡ་ཡིན་པ་ཡིན་ནའི་ཁ་རི་སི་མ་ལ་རང་བཞིན་གྱིས་སླེབས་ཡོང་གི་རེད་ད། ཁ་སང་སོ་སོ་གདེང་ཚོད་ཡོད་རེད་བ། སོ་སོ་ག་རེ་བྱེད་ཀྱི་ཡོད་ན་ཡང་ག་རེ་བཤད་ཀྱི་ཡོད་ན་ཡང་བསམ་བློ་འཁྱེར་སྟངས་གཙང་མ་གཙང་རྐྱང་བཟང་པོ་ཅིག་ཡོད་ན་ཨ་ནི་དཔའ་ཞུམ་དགོས་ཆེ་ཡོད་མ་རེད། གཞན་མ་གཏོགས་འགོ་ཁྲིད་ལབ་མཁན་ལས་ཀ་དེ་ཁག་པོ་ཡོད་ད། འགྲོ་འགྲོ་བ་བསྡད་དགོས་རེད། བཤད་བཤད་པ་བསྡད་དགོས་རེད། བྱས་བྱས་པ་བསྡད་དགོས་རེད། གཟུགས་པོ་ཐང་ཆད་ཡོད། དེ་སོང་ཙང་ངས་ད་རྡོག་རྡོག་ལ་འདིར་ད་འགོ་ཁྲིད་བྱེད་ཀྱི་ཡིན་མིན་དང་པོ་སེམས་གཙང་མ་དགོས་རེད་ཟེར་ནའི་རེད། སོ་སོ་གི་བསམ་བློ་བརྟན་པོ་དགོས་རེད་ཟེར་ནའི་རེད། དམིགས་ཡུལ་འདི་བཞག་ས་དེ་ཆེན་པོ་ཞིག་བཞག་པའི་ཐོག་ནས་ཨ་ནི་བྱམས་སྙིང་རྗེ་ཞིག་བཞག་པའི་ཐོག་ནས་ཞུམ་པ་མེད་པའི་སྙིང་སྟོབས་དེ་དང་པོ་རང་དགོས་རེད་ཟེར་ད་རྡོག་རྡོག་འདི་ཡིན། ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་ཚོར་དབུ་འབྱེད་མཛད་སྒོ་གྲུབ་པའི་རྗེས། དེར་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་སྐོར་བཀའ་འདྲི་ཁག་ཅིག་ཞུས་སྐབས། ངའི་མིང་བསྟན་འཛིན་ཆོས་འཛིན་རེད། ང་དེ་English Literature Graduate ཡིན་པ། ང་ཚོ་ད་བོད་པ་དེ་ཚོ་སྤྱིར་བཏང་མ་ཕྱིན་ཏེ་ཉམ་ཆུང་ཆུང་འདྲ་ཅིག་ཡོད་ར། ད་དེ་དེང་སང་མཐོ་རིམ་སློབ་མ་ནང་ལོགས་ལ་ད་ཕྱི་ལོགས་ཅིག་ཐོན་དུས་སློབ་གྲྭ་མ་ཕྱིན་ཨ་ནི་གང་ཟག་ཁོར་ཡུག་དེ་ཚོ་འགྱུར་བ་འགྲོ་འགྲོ་དུས་ལ་ད་ཀོམ་པི་ཊི་ཤན་དེ་ཚོ་གང་ཟག་ཆེ་ར། མི་གང་ཟག་སོ་སོ་ཚོ་གདེང་ཚོད་སྒང་ལ་ད་དྲི་བ་ཁོ་རེ་ཡིན་ན་རེད་ག་རེ་ཡིན་ན་གང་ཟག་ཅིག་བྱས་ད་འོ་དེ་བྱེད་དུས་ལ་ད། བྱེད་སྟངས་ཅིག་ཡོད་ར། ང་ཚོ་བོད་པ་མི་མང་བོད་པ་མང་ཆེ་ད་གོ་མ་ཚུན་སེམས་པ་ནང་ལ་ད་འཚབ་བསྡད་པ་ར། འདི་ལ་བྱས་ན་དེ་གོ་རྟོགས་འགྲོ་གལ་འགྲོ་ད་ཨེ་འགྲོ་འགྲོ་མི་གི་ཁས་ལེན་པ། ངའི་མིང་ང་ཆུང་ཆུང་མིན། ང་བ་རོ་ཊ་མཐོ་སློབ་ནས། སྤྱིར་བཏང་ནས་མི་གི་ལ་ལ་ང་འགྲོ་དེ་དཀའ་ལས་ཁག་པོ་ཡ། ཨ་ནི་དེ་ཟབ་སྦྱོང་དེ་ལ་དེ་ཡ་མི་གི་ལ་བཤད་ད་རྗེས་མ་ཕན་ཐོགས་ཡ་ཞིག་དེ་ཡར་རྒྱས་འགྲོ་ཡ་ཞིག་ང་རང་མིང་ལ་ཚེ་རིང་བཀྲ་ཤིས་ཡིན། ཚེ་རིང་བཀྲ་ཤིས། ཨ་ནི་ང་རང་ད་ལྟ་དགེ་རྒན་འོས་སྦྱོང་བྱས་ཏེ་ད་རེ་བ་འདྲ་བོ་དེ་སྤྱིར་བཏང་ང་ཚོ་ད་བོད་པ་སྤྱི་ཚོགས་འདི་ནང་ལོགས་ལ་ནི་ང་ཚོ་ད་ལི་ཌར་ཤིབ་དེ་ང་ཚོ་དཔེ་དཀོན་པོ་ཡོད་དུས་ཙམ་ད་ང་རང་འདྲ་བོ་ཅིག་ད་ལྟ་དེ་ལི་ཌར་ཤིབ་ཝོག་ཤོབ་དེ་ཐེངས་མ་དང་པོ་འདྲ་བོ་ཅིག་ཡིན། ཨ་ནི་ང་ཚོ་མ་འོངས་པ་ད་བོད་པ་སྤྱི་ཚོགས་ནང་ལོགས་དེ་ཨ་ནི་གོ་སྒྲིག་འདྲ་བོ་ཅིག་བྱས་ནས་ཨ་ནི་ང་རང་ཚོ་བོད་དོན་ལ་ནི་ཞབས་ཕྱི་འདྲ་བོ་ཅིག་ཞུ་འདོད་ཡོད། ངའི་མིང་དབྱངས་ཅན་སྒྲོལ་དཀར་ཡིན། ལོ་རིམ་གསུམ་པ་ཨ་ནི་རྒྱལ་རབས་དང་ཧིས་ཊོ་རི་ཙམ་སྦྱངས་དང་སྦྱང་བཞིན་པའི་སྐབས་ཡིན། ཨ་ནི་ང་ད་ལྟ་དེ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་དེ་གོ་སྐབས་བཟང་པོ་ཞིག་རེད་བསམ་གི། དང་པོ་ཐོག་མ་ལི་ཌར་ཤིབ་ལབ་ན་འགོ་ཁྲིད་མཁན་ལ་ཡིན། དང་པོ་དེ་ཨ་ནི་ཟབ་སྦྱོང་ཨ་ནི་མ་ལེན་ཞིག་ལམ་སེང་ཁོ་རང་ཨ་ནི་འགོ་ཁྲིད་ཡ་དེ་འདྲ་ཆགས་ཀྱི་མ་རེད། ཨ་ནི་ཟབ་སྦྱོང་མང་ག་ག་གི་གོ་སྐབས་མང་བ་ན་དེ་ལ་མཉམ་ཞུགས་བྱས་ཨ་ནི་ག་ལེ་ག་ལེ་ཉམས་མྱོང་ཐོག་ནས་འདྲ་ཆགས་ཀྱི་རེད་བསམ་གི་འདུག་ང་རང་གི་འཆར་གཞི་དེ་དེ་འདྲ། ཤེས་རིག་ལས་ཁུངས་ངོས་ནས་ན་གཞོན་གོ་སྒྲིག་གི་ཟབ་སྦྱོང་སྔོན་མ་རྣམས་མཐོ་སློབ་ཡོད་སར་གནང་བ་དང་གཞན་སྐབས་རེ་མཉམ་ཞུགས་གནང་མཁན་མང་པོ་ཡོད་པའི་གནས་སྟངས་བཅས་ལ་གཞིགས་ནས་རིམ་པ་བཞིན་འགྱུར་བ་བཏང་བཞིན་ཡོད་ཅེས་གསུངས་སོང་ལ། དེ་འདྲའི་ཟབ་སྦྱོང་གནང་བའི་རྗེས་མཉམ་ཞུགས་གནང་མཁན་ཁྲོད་ནས་དམིགས་བསལ་ཐུགས་རེ་གང་གནང་གི་ཡོད་མེད་བཀའ་འདྲི་ཞུས་དུས། རྒན་སྒྲོལ་དཀར་དབང་མོ་ལགས་ཀྱིས། ང་རང་ཚོའི་སློབ་ཕྲུག་འདི་གས་ད་ད་རེས་དེ་སླེབས་བྱས་ཁོ་རང་ཚོ་ལ་ཡ་འགོ་ཁྲིད་ཀྱི་ཚོར་བ་འདི་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡིན་ན། བསྐྲུན་ཐུབ་པའི་རྗེས་ལ་ཡ་ཨ་ནི་ང་རང་ཚོའི་བརྗོད་གཞི་འདི་གས་ད་སོ་སོའི་མི་རིགས་ཐོག་ལ་ཡ་ཨ་ནི་སང་ཉིན་ང་རང་ཚོ་བཙན་བྱོལ་ནང་ལ་ཡོད་རེད། ཨ་ནི་ང་ཚོ་ཆབ་སྲིད་ཀྱི་ཨ་ནི་བཙན་བྱོལ་བ་ཅིག་རེད། དེ་ལ་ཡ་སང་ཉིན་སོ་སོའི་གི་རྒྱལ་ཁབ་ཞབས་ཕྱི་ཞུ་ཐུབ་ཡ་ལ་ང་རང་འགོ་ཁྲིད་ཀྱི་ནུས་པ་འདི་གི་བརྒྱུད་ནས་ཨ་ནི་འགན་ག་འདྲས་ཅིག་འཁྱེར་ཐུབ་ཀྱི་འདུག་འདི་འགན་འདི་ཨ་ནི་སྤུས་དག་པོ་ཅིག་འཁྱེར་བྱས་ར་རྒྱལ་ཁབ་ལ་ཡ་ཞབས་ཕྱི་ཞུ་ཐུབ་ཡག་གི་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡག་གི་རེ་བ་རྒྱག་གི་ཡོད་ཞུ་ཡ་ཡིན། ཤེས་རྟོགས་བྱུང་བར་གཞིགས་ན། འདི་ལོའི་ན་གཞོན་འགོ་ཁྲིད་ཀྱི་ཟབ་སྦྱོང་དེ་བཞིན་མཐོ་སློབ་ཀྱི་ཡིག་ཚད་དང་སྟབས་འཁེལ་གྱི་ཡོད་དུས། ཁོང་རྣམ་པས་སྤྱི་ཟླ་6པའི་ཚེས་18ནས་བདུན་ཕྲག་གཅིག་རིང་སླར་ཡང་གནད་དོན་དེ་དག་ཐད་ཟབ་སྦྱོང་ཞིག་གོ་སྒྲིག་གནང་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གྲོང་ཁྱེར་ནིའུ་ཡོག་ནང་གནས་གཞི་བྱས་ཡོད་པའི་Tibet Fund་བོད་ཀྱི་ཐེབས་རྩ་ཁང་ནས་དེ་སྔོན་འདུག་བྱས་བོད་རེད། རྒྱ་གར་རེད། ད་ག་ནང་བཞིན་བལ་ཡུལ་ནང་ཡོད་པའི་བོད་པ་ག་པར་ཡོད་ནའི་དེ་ཡ་ད་ག་སོ་རེད། ཤེས་རིག་རེད། ད་ག་ནང་བཞིན་རིག་གཞུང་དང་དེ་འདྲའི་ཐོག་ལ་ད་ག་རྒྱབ་སྐྱོར་གནང་ཡ་ལ་ཡ་འདུག་བྱས་ཕྱག་ལས་མང་པོ་གནང་ཡོད་རེད། དེའི་སྐོར་ལ་ཡ་ད་ག་སོ་རེད། ཟླ་ཉིན་ནས་འགོ་བཙུགས་ན་ནི་ཨ་མི་རི་ཀའི་ནང་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ག་རེ་ཟེར་གཟའ་མཇུག་གི་སློབ་གྲྭ་ཁག་ལ་ཡ་Summer Camp་ཟེར་དུས་ཙམ་པ་དབྱར་ཁའི་བར་ལ་ཡ་ད་ཟབ་སྦྱོང་ཟེར་ན་མི་འདུག་སྦྱོང་བརྡར་ཟེར་ན་མི་འདུག་དེ་འདྲའི་ཐོག་ལ་ཡ་ག་རེ་ཞུ་དགོས་རེད། ད་ལས་འཆར་གསར་པ་ཅིག་བཟོས་གནང་ནི་ད་ལོ་གཉིས་པ་ཆགས་ཀྱི་ཡོད་རེད། དེའི་སྔོན་ལ་ཡ་ད་གནང་པ་དེ་ཟླ་ཉིན་བྱས་ནས་འདི་ཞུ་དགོས། ལོ་རྗེས་མ་གནང་ཡོང་མ་ཡོང་ཟེར་དུས་ཙམ་པ་ལོ་རྗེས་མ་དེ་ཡར་ལ་བལྟས་བྱས་བྱེད་ཀྱི་ཡིན། ཡག་པོ་བྱུང་སོང་ན་མུ་མཐུད་བྱེད་ཀྱི་ཡིན་ཟེར་བཀའ་གནང་གི་འདུག་བྱས་ཙང་ད་ལོ་འདི་གནང་ཡ་རེད་ཤག་ག་རེ་ཟེར་ན་གསལ་བསྒྲགས་ཐོན་ནས་བདུན་ཕྲག་གཅིག་ལྷག་ཙམ་ཕྱིན་སོང་། བྱས་ཙང་འདི་གི་བོད་སྐད་སྡེ་ཚན་ནས་འགན་འཛིན་སྐུ་ཞབས་བློ་བཟང་སྙན་གྲགས་ལ་བཀའ་འདྲི་ཞུ་གི་ཡོད། བློ་བཟང་སྙན་གྲགས་ལགས་སྐུ་ཁམས་གསལ་ཐང་། བདེ་པོ་ཡིན། ཐུགས་རྗེ་གནང་། ལགས་སོ། ད་ང་རང་ཚོའི་ཐུགས་ག་རེ་ཞུ་རེད། ད་ལྟ་མ་གཞི་ངས་རེ་རེ་བྱས་ནས་བཀའ་འདྲི་ཞུ་གི་ཡིན། ཨ་ལེ་ད་ལྟ་ས་རཱ་མཐོ་སློབ་དང་དུས་ཚོད་དབྱར་ཁའི་གི་མཛད་འཆར་འདི་སྐོར་བཀའ་འདྲི་མ་ཞུས་གོང་ལ་སྔོན་ལ་ཡ་ཨ་མི་རི་ཀའི་ནང་ལ་ཡོད་པའི་བོད་པའི་ཁ་སར་ད་སྤྱི་མཐུན་ཚོགས་པ་ཚོའི་སློབ་ཕྲུག་ཚོ་ལ་ཡ་Summer Camp་ཟེར་འདི་ལས་འཆར་འདི་དངོས་སུ་གཏན་འཁེལ་བ་རེད་བ་རེད་མ་རེད་བཀའ་འདྲི་གཅིག་ཞུ། གལ་སྲིད་དེ་ཕེབས་ཡིན་ན་འདི་ག་རེ་བྱས་ནས་ག་རེ་ཟེར་ར་སྔོན་དང་མ་འདྲ་གི་དེ་འཆར་དངུལ་དེ་ཐོག་ལ་ཁྱད་པར་ཡོད་རེད་ཡོད་མ་རེད་འདི་ཡིན་ལོ། ལགས་ལགས་སེ། འདི་གཏན་འཁེལ་བ་ཡིན། གཏན་འཁེལ་བ་གཞིར་བཟུང་ཐོག་ནས་ང་ཚོ་བདུན་ཕྲག་གཅིག་གོང་ལ་ཡ་ཡོངས་ཁྱབ་ཀྱི་གསལ་བསྒྲགས་དབྱིན་བོད་གཉིས་ཐོག་ཏུ་བཀྲམ་ཟིན་པ་རེད། ད་དེ་ང་ཚོའི་དམིགས་ཡུལ་དང་ཁྱེད་རང་གིས་འགྲེལ་བརྗོད་གནང་བ་གཞིར་བཟུང་གི་ཐོག་ནས་ད་བྱང་ཨ་མི་རི་ཀ་ཁུལ་ནང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་དེའི་སོ་སོའི་ཁྱབ་ཁོངས་ལ་ཡོད་པའི་གི་བོད་རིགས་ན་གཞོན་སློབ་མ་ཚོ་ལ་ཡ་ད་བོད་ཡིག་གི་སློབ་ཁྲིད་གནང་ཡ་རེད། དེ་ག་ནང་བཞིན་སོ་སོའི་གི་རིག་གཞུང་སློབ་ཁྲིད་བྱེད་ཡ་རེད། སོང་ཙང་དེ་འདྲའི་གི་འབད་བརྩོན་མང་པོ་ཞིག་གནང་གི་ཡོད་དུས་སྒང་ལ་ཡ་ད་དེའི་ལ་ཡ་ཨ་ནི་ད་མཐུན་འགྱུར་ཞུ་ཡ་གི་ཆེད་དུ་བོད་ཀྱི་ཐེབས་རྩའི་ངོས་ནས་ད་སྔ་ལོ་ནང་བཞིན་ད་ལོ་ཡང་ཅིག་ད་ཅིག་དབྱར་ཁའི་གི་ད་གུང་སེང་དང་སྟབས་བསྟུན་བྱས་ཨ་ནི་ཕྲུ་གུ་ཚོ་ལ་ཡ་དེ་འདྲའི་དབྱར་ཁའི་ཟབ་སྦྱོང་ཅིག་གོ་སྒྲིག་ཞུ་ཐུབ་པ་ཡིན་ན་དེ་ལ་ཡ་ནི་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་ཡ་འདི་བོད་ཀྱི་ཐེབས་རྩའི་ངོས་ནས་སྦྱར་གྱི་ཡིན་ཟེར་གྱི་དེ་འདྲའི་གསལ་བསྒྲགས་ཞུས་ཡོད། དེ་ཡང་ད་ཟླ་ཉིན་དང་ང་ཚོ་ད་ལྟ་དེར་དམིགས་བསལ་ཁྱད་པར་ཆེན་པོ་ཞིག་གང་ཡང་མེད། དེ་ལས་ཡིན་ན་ཡང་ཟླ་ཉིན་ད་ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཁག་ཅིག་གི་ག་སོ་རེད། ཅིག་སློབ་མ་ད་10་ལས་ཉུང་བ་ཡོད་པ་དེ་འདྲའི་བརྒྱད་དགུ་མ་གཏོགས་མེད་པ་ཡང་མིན་15་ལས་ཉུང་བ་ཡོད་བསྡད་པ་དེ་འདྲའི་ཨ་ནི་ག་སོ་རེད། ང་ཚོ་རྒྱབ་སྐྱོར་ཞུ་མ་ཐུབ་པའི་གི་གནས་སྟངས་ཆགས་པ་རེད། ག་སོ་ད་སློབ་མ་ཞེ་དྲག་མི་འདུག་བསམ་བྱས། ད་རིང་དེ་ནང་ལ་ཡ་ང་ཚོ་ཕྲུ་གུ་ག་སོ་རེད། ད་གྲངས་འབོར་10་མ་གཏོགས་མེད་པ་ཡིན་པ་ཡིན་ནའི་དེ་ལ་ཡ་ཨ་ནི་ཡང་རོགས་དངུལ་ཆ་ཤས་ཅིག་སྤྲད་བྱས་ལས་འཆར་ལ་ཡ་རྒྱབ་སྐྱོར་ཞུ་ཡ་གི་དེ་འདྲའི་གི་ཨ་ནི་ད་ག་སོ་རེད། བསམ་བློ་བཏང་བྱས་ཨ་ནི་རོགས་དངུལ་གི་དངུལ་འབོར་འདི་ཌོ་ལར་1000་ནས་ཌོ་ལར་2000་བར་རུ་ལ་ཡ་འདུག་ཕུལ་ཡ་བྱས་པ་རེད། ཕྲུ་གུ་ཅིག་ད་སློབ་མ་15་ལས་ལྷག་ཡོད་པ་ཡིན་ན་དེ་ལ་ཡ་ཌོ་ལར་2000་ཕུལ་བྱས་ཨ་ནི་ཅིག་ད་ཟབ་སྦྱོང་གི་ཐོག་ལ་ཡ་ད་གནས་སའི་ཟེར་ན་མི་འདུག་གང་ལྟར་རོགས་དངུལ་འདུག་ཕུལ་བསྡད་ཀྱི་ཡོད། ལགས་སོ། ད་དེ་ཡ་དེ་མིན་ཆ་རྐྱེན་ག་ཡོད་རེད། ད་ལྟ་ང་རང་ཚོ་བཀའ་གནང་ལ་ཅིག་སྔོན་མ་ཡིན་ན་ཕལ་ཆེར་ཕྲུ་གུ་18་19་ནས་ཡལ་འདབ་ཡིན་པ་ཡོད། ད་ལོ་འདི་གསུང་གི་འདུག་ང་ཕྲུ་གུ་10་བྱུང་ནས་འགྲིག་གི་ཡོད། དེ་ནས་ཡལ་འདབ་བྱས་བྱས་དེ་ལ་གཞིགས་པའི་ཨ་ནི་ད་ག་ས་རེད། མཐུན་འགྱུར་རོགས་རམ་གནང་གི་ཡོད་གསུང་གི་ཡོད་རེད། དེ་མིན་པའི་ད་དཔེར་ན་ཆ་བཞག་ན་ལོ་ཚད་རེད། ད་ག་ནང་བཞིན་ཕྲུ་གུས་བོད་ཡིག་ག་རེ་ག་རེ་སྦྱང་དགོས་མེད། དེའི་ནང་ལ་སློབ་སྦྱོང་ག་རེ་བྱ་དགོས་ཡོད་མེད། ད་བདུན་ཕྲག་གཅིག་གཅིག་ལས་དེ་ཡོད་མ་རེད། དེ་ལས་དེའི་བར་ལ་ཡ་དམིགས་ཡུལ་རེད། ད་ཁྱེད་རང་ཚོ་ཐུགས་རེ་བ་ཞུ་གནང་མི་འདུག་ཁྱེད་རང་ཚོ་ཐུགས་དེ་འདྲས་ཅིག་བྱ་དགོས་ཡོད་གསུང་ཡ་ཅིག་གི་ཆ་རྐྱེན་ག་རེ་བཏོན་གནང་གི་ཡོད་ལོ། ད་ཆ་རྐྱེན་ཐོག་ལ་ཡང་ང་ཚོ་ད་འདོད་ཟླ་ཉིན་ལས་བརྩིས་པ་ཡིན་ན་ད་འདོད་གུ་ཡངས་རེ་བཟོས་བཞག་ཡོད། ཨ་ལས་གང་ཡིན་ན་ལོ། རེད་ཟེར་ན་ད་འདི་གཙོ་བོ་དེ་དེ་སྔ་ང་ཚོ་བསམ་བློ་བཏང་པའི་སྐབས་ལ་ཡ་ཨ་ནི་དབྱར་ཁའི་ཟབ་སྦྱོང་དེའི་ནང་ལ་ཡ་མཉམ་ཞུགས་གནང་མཁན་གྱི་བྱིས་པ་ད་ཉུང་མཐའ་ནས་ལོ་གང་ལྟར་8་ཡན་ཆད་དགོས་ཀྱི་ཡོད་པའི་གི་དེ་འདྲའི་རྣམ་པ་རེ་ཞིག་ཡོད་རེད། སོང་ཙང་ད་ཟླ་ཉིན་ང་ཚོའི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་ཅིག་ཡང་ཕ་མ་ཁག་ཅིག་གི་ཕྲུ་གུ་ལོ་5་6་ཡིན་པ་ཡིན་ནའི་དེ་ཚོའི་བོད་པའི་གི་དེ་འདྲའི་གི་ཟབ་སྦྱོང་ནང་ལ་ཡ་ཅིག་བག་ཆགས་བཟང་པོ་ཡོང་ཡག་གི་ཆེད་དུ་ཨ་ནི་དེ་འདྲའི་ཁྲིད་དེ་ངས་དེ་འདྲའི་ཡོང་བསྡད་ཀྱི་འདུག་སོང་ཙང་ད་ད་རེས་དེ་ང་ཚོའི་དམིགས་བསལ་ལོ་ཚད་ཀྱི་དམ་དྲག་མེད་པ་བྱས་ས་གནས་ས་ཐོག་ལ་ཡ་གང་ལྟར་ད་བྱིས་པ་ཅིག་ ཕྲུ་གུ་གང་མང་མང་འཛུལ་ཡོང་ཐུབ་པ་གསུང་དགོས་པ། གང་མང་ཅིག་ལགས་སོ། ཨ་ནི་དེ་ནང་ཚུད་ཐུབ་པའི་ཐོག་ལ་ང་ཚོ་འབད་བརྩོན་ཞུ་གི་ཡོད། ལགས་སོ། ང་རང་ཚོ་འདི་བཀའ་གནང་ནང་བཞིན་རེད། ཟླ་ཉིན་དཔེར་ན་ཆ་བཞག་ན་ལོ་གཅིག་དྲུག་བདུན་ཙམ་འདི་ནས་བཀའ་གནང་བ་རེད། ཡིན་ནའི་ཝ་ཤིང་ཊོན་ཌི་སི་མངའ་ཁུལ་ཡོད་པའི་བོད་པའི་གཟའ་ཉི་མའི་སློབ་གྲྭ་ནས་ ལོ་ལ་མ་བལྟས་བྱས་སྤུ་གུ་ཡོད་མཁན་ཡོད་ན་ཡོང་རོགས་བྱེད། ཡིན་ནའི་ང་ཚོས་ཡར་ཐོ་རྒྱག་ཡ་དེ་ལོ་དེ་འདྲ་ཅིག་རེད། དེ་ལས་ཁྱེད་རང་ཚོ་སྤུ་གུ་ལོ་ཆུང་ཆུང་དཔེར་ན་ལོ་4-5་བྱས་པ་དེ་འདྲ་ཡིན་ནའི་ཡོད་འགྲིག་གི་རེད་ཟེར་ལབ་པའི་བཀའ་དྲིན་གྱིས་སྤུ་གུ་མང་པོ་ཞེ་པོ་ཅིག་སླེབས་ནས་སྤུ་གུ་ཚང་མས་ལྷག་པར་དུ་ཆུང་ངུ་ཚོས་དགའ་པོ་ཞེ་པོ་བྱས་སོང་ང་ལ། དེ་འདྲས་སོང་ཙང་རྣམ་པ་ཚོས་འདི་ལ་གཞིགས་བྱས་ཨོ་ད་སྤུ་གུ་ལོ་ཁྱད་མི་འདུག་ཡིན་གཅིག་མིན་གཅིག་མཉམ་རུབ་བྱེད་ཐུབ་པ་དེ་གལ་ཆེ་འདུག་ཟེར་འདི་ལ་དགོངས་པ་བཞེས་པ་ཡིན་ན་ཡང་གཅིག་གཞན་ཕན་གྱི་གཅིག་ཏུ་བ་ལ་ཡ་ཆ་རྐྱེན་གཞན་ཕན་ལ་གཟིགས་པ་ཡིན་ན་ག་འདྲས་འདུག་ལོ། ད་ཕལ་ཆེར་འདི་གཞི་རྩ་དེ་ག་རང་ཆགས་བསྡད་ཀྱི་ཡོད། ཨ་ལས་ལགས་ལགས་སོ། དེ་བྱས་ད་ད་ལྟ་ཁོ་ག་རེ་ཞུ་དགོས་རེད། སྒོར་མོ་1000་ནས་2000་ཟེར་གསུང་གི་ཡོད་རེད། ཨ་ནི་ད་ལྟ་ཐུག་ག་རེ་ཞུ་དགོས་རེད། ཕྱག་དངུལ་འདི་གཅིག་བྱས་ན་ཞེ་པོ་འདི་མ་རེད། དེ་ལས་ཡིན་ནའི་ཕྱོགས་གཞན་ནས་ཕྱག་དངུལ་མེད་པ་ཅིག་ལ་ཆ་བཞག་ན་མང་པོ་དགའ་རོགས་རེད། ད་ཡིན་ནའི་ཨ་མི་རི་ཀ་ནང་བསྡད་མཁན་དེ་གས་ག་ཚད་མི་འདུག་ཟེར་ནས་སོ་སོའི་མཐུན་རྐྱེན་ཨོ་ཙི་ཡོད་རེད། སུ་ཡིན་ནའི་ལས་རེད་བ། ད་ཕྱི་ལོགས་ནས་དཔེར་ན་ཆ་བཞག་ན་རྒྱ་གར་རེད། བལ་ཡུལ་རེད། ཁོང་ཚོའི་ཕྲན་གས་དཔེ་རེད། ཨ་མི་རི་ཀ་ནང་ཡོད་པའི་མི་དེ་ཚོ་བོད་པའི་སྤུ་གུ་ཚོའི་སམ་མར་ཀེམ་སི་དེ་ཚོ་གཟའ་ག་སོ་ར་འདི་དབྱར་ཁའི་བར་ཁྱུག་ཙམ་སློབ་གྲྭ་ཕྱིན་པ་ཨ་ནི་ག་རེ་ཊི་བེཊ་ཕན་བོད་ཀྱི་ཐེབས་རྩ་ཁང་ནས་རོགས་དངུལ་བྱེད་ཀྱི་ཡོད་ན་ང་ཚོ་མ་བྱས་པ་ག་ཡིན་ན་ཕ་གིའི་ང་རང་ཚོ་མ་སོང་ན་དངུལ་དུ་མ་སོང་ན་ས་སའི་ལུང་པ་དེ་ནས་ད་དུང་དེ་འདྲས་བྱེད་ཀྱི་འདུག་འདི་དྲང་པོ་མ་རེད་ཨ་བསམ་པ་དེ་འདྲས་ཡོང་སྲིད་ཀྱི་རེད་བ། བྱས་ཙང་འདིའི་ཐོག་ལ་ཁྱེད་རང་དགོངས་ཚུལ་ག་རེ་ཡིན་ན་ལོ། དེ་ངས་ཡོང་སྲིད་ཀྱི་མ་རེད་བསམ་ས་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ལྟ་ང་ཚོ་བྱང་ཨ་མི་རི་ཀ་ཁུལ་ནང་ལོགས་ལ་ཡ་ཅིག་ད་འདས་པའི་གི་ད་ལོ་བཅུ་ཕྲག་ཁ་ཤས་ཤིག་རིང་ལ་ཡ་བོད་མི་ད་གནས་སྤོས་བྱས་བྱས་ད་འདུས་སྡོད་ག་ལ་གང་འཚམ་ཆེན་པོ་ཆགས་ཡོང་གི་ཡོད་རེད། ད་དེ་ཚོ་ལ་ཡ་རྒྱུན་གཏན་ནས་སོ་སོའི་གི་སྐད་ཡིག་ཐོག་ལ་ཡ་སྦྱོང་བརྡར་དང་སོ་སོའི་རིག་གཞུང་ཐོག་ལ་སྦྱོང་བརྡར་བྱེད་ཡ་གི་གོ་སྐབས་ཧ་ལམ་ཞེ་པོ་ཅིག་ད་དཀོན་པོ་ར་ཅིག་རེད། ད་དེ་རྒྱ་གར་དང་ཅིག་བལ་ཡུལ་འབྲུག་གསུམ་ནང་ལ་ཡ་གཟིགས་པ་ཡིན་ན་ནི་དངོས་གནས་ཅིག་གི་ཉི་མ་ཉི་མ་ལ་ཡ་དེ་འདྲའི་སོ་སོའི་བོད་ཡིག་སློབ་སྦྱོང་བྱེད་ཡ་དང་སོ་སོའི་རིག་གཞུང་དང་དཔེ་ད་ཐོག་ལ་ཡ་དོ་སྣང་བྱས་དེ་ཁོ་གོ་སྐབས་ཧ་ལས་པའི་ཆེན་པོ་ཅིག་ཡོད་དུས་སྒང་ལ་ཡ་དེ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་བོད་མི་གནས་པའི་གནས་སྟངས་དེ་དཔེ་ཞེ་པོ་ཅིག་ཁྱད་པར་ཆེན་པོ་ཞིག་ཡོད་རེད། སོང་ཙང་དེ་ཚོ་ལ་ཡ་ཨ་ནི་ཆེད་མངགས་ཀྱི་ད་སེམས་ཤུགས་སྤར་ཡ་ཟེར་ནས་མི་འདུག་འབད་བརྩོན་ད་གོང་དུ་ཞུས་པ་ནང་བཞིན་རབ་དང་རིམ་པ་ལོ་མང་པོ་ནང་གནང་བསྡད་ཀྱི་ཡོད་རེད། དེ་འདྲ་དེའི་ཐོག་ལ་ཡ་ད་དུང་ང་ཚོ་རྒྱབ་སྐྱོར་གྱི་རྣམ་པ་ཚུད་དུ་མང་པོ་ཅིག་ལ་སེམས་ཤུགས་སྤར་བྱས་དེ་འདྲའི་གི་ལས་གཞི་འདི་ལོ་འཆར་ཅན་བརྩམས་ཐུབ་ཡ་གི་ཐོག་ལ་ཡ་ང་ཚོས་ད་རྒྱབ་སྐྱོར་ཞུ་ཐུབ་ཀྱི་ཡོད་རེད། སོང་ཙང་དེ་ཕྱོགས་གཅིག་ནས་ང་ཚོའི་བོད་སྐད་དང་བོད་མིའི་བོད་མི་རིགས་ཀྱི་ངོ་བོ་ཨ་ནི་ཅིག་ད་གང་ཐུབ་ཐུབ་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་སྲུང་སྐྱོབ་བྱེད་ཡ་གི་ལས་འགན་འདི་ཏན་ཏན་རྒྱ་བལ་འབྲུག་གསུམ་ནང་ཡོད་བོད་མི་ཚོས་ཀྱི་ཡིན་པས་ནས་བསྔགས་བརྗོད་བྱེད་ཡ་གི་རང་བཞིན་ཅིག་ཆགས་ཀྱི་རེད་མ་གཏོགས་དེ་ལ་ཡ་ཨ་ནི་ཅིག་འགྲིག་འདུག་དང་མི་འདུག་ཟེར་གྱི་གནས་ཚུལ་ཞིག་མ་རེད་བསམ་གྱི་འདུག་ཨ་ནི་ལར་ནས་བོད་ཀྱི་ཐེབས་རྩའི་ངོས་ནས་ཅིག་ད་ལས་འཆར་ཧ་ལམ་ད་བརྒྱ་ཆ་99་ཙམ་ཅིག་ཨ་ནི་རྒྱ་བལ་འབྲུག་གསུམ་ནང་ལ་ཡ་ཨ་ནི་སྤེལ་དང་སྤེལ་བཞིན་པ་དེ་དངོས་ཡོད་གནས་ཚུལ་རང་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ་ཨ་ནི་ཕྲན་བུ་ཅིག་ཨ་ནི་ཅིག་རོགས་དངུལ་དེ་རིག་གཞུང་གཅེས་འཛིན་གྱི་ཐོག་ལ་བེད་སྤྱོད་བཏང་བ་ཐོག་ལ་ཡ་དགོངས་ཚུལ་ཡོང་གི་རེད་བསམ་ས་འདྲ་བོ་ཞིག་དེ་འདྲའི་དོགས་པ་རྩ་བ་ཡིན་ནི་མེད། ལགས་ལགས་སོ། ད་ཟླ་ཉིན་དང་བྱས་པ་ཡིན་ན་ཟླ་ཉིན་སྤྱི་མཐུན་ཚོགས་པ་ག་ཚོད་ཅིག་གིས་མཉམ་ཞུགས་བྱས་རེད། ད་ལོ་ག་ཚོད་མང་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ན་ག་ཚོད་ཀྱིས་མང་ཡོད་པའི་རོབ་གསུང་རོགས་གནང་ཞུ་གི་ཡིན་ལགས། ལགས། ཟླ་ཉིན་ང་ཚོ་ཆ་ཤས་ལེན་མཁན་སྤྱི་མཐུན་ཚོགས་པ་17་ཐམ་པ་བྱུང་གནང་བ་རེད། 17། ལགས་ལགས་སོ། རེད། ད་ད་རེས་ང་ཚོ་ད་གསལ་བསྒྲགས་ཟིན་ཙམ་ཡིན་སོང་ཙང་ད་ལྟ་ག་ག་སླེབས་ཀྱི་ཡོད་མེད་ཤེས་ཀྱི་མི་འདུག་དེ་ང་ཚོའི་རེ་བ་ལ་ཡ་ད་20་བརྒལ་བ་ཅིག་ཉུང་མཐའ་ནས་སླེབས་ཐུབ་ཀྱི་རེད་བསམ་ས་འདྲ་བོ་ཞིག་དྲན་གྱི་ཡོད། ག་འདྲས་ཟེར་ན་ག་ཡིན་ན་ལོ། ད་དེའི་རྒྱུ་མཚན་འདི་གཉིས་ཐོག་ཆགས་བསྡད་ཀྱི་ཡོད། གཅིག་དེ་ཟླ་ཉིན་ས་གནས་ཁག་17་ལ་གནང་བ་དེ་ཚང་མས་ཀྱི་བསྔགས་བརྗོད་དང་མུ་མཐུད་བྱས་གནང་དགོས་འདུག་ཟེར་དེ་འདྲའི་མང་པོ་ཞིག་ཡོད་རེད། ལགས་སོ། དེ་ག་ནང་བཞིན་ཨ་ནི་ས་གནས་གྲངས་འབོར་15་ལ་ཡང་ཉུང་བ་ཡོད་པའི་གི་ས་གནས་ཁག་ཅིག་ལ་ཟླ་ཉིན་ང་ཚོ་རོགས་པ་བྱེད་མ་ཐུབ་མཁན་དེ་ཚོའི་གི་ད་ད་རེས་དེ་ནང་ལ་ཡང་ཆ་ཤས་ལེན་ཡག་གི་གནས་ཚུལ་ཞིག་ཡོང་གི་རེད་གསུངས་པ་འདུག་ཨ་ནི་དེ་དང་ཆབས་ཅིག་ད་ལྟ་ཨ་ནི་ཅིག་དྲི་རྩད་བྱེད་མཁན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་དང་དེ་ག་ནང་བཞིན་ཚུར་ང་ཚོ་འབྲེལ་བ་བྱེད་མཁན་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་གནས་སྟངས་བལྟས་པ་ཡིན་ན་ཏན་ཏན་ཟླ་ཉིན་ལས་ཞེ་དྲག་མང་འགྲོ་གི་རེད་བསམ་ས་རེད་དྲན་གྱི་ཡོད། ལགས་སོ། འདིའི་སྐོར་ལ་ཡང་དཔེར་ན་ཝ་ཤིང་ཊོན་ཌི་སི་ལ་ཡོད་པའི་བོད་པའི་ཨ་ནི་ག་སོ་རེད། གཟའ་ཉི་མའི་སློབ་གྲྭ་ནས་ག་རེ་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། ཟླ་བ་དྲུག་པའི་ཚེས་པ་15་དེ་ཡང་རྒྱུན་ལྡན་གྱི་སློབ་གྲྭ་དེ་ཚར་གྱི་ཡོད་རེད། ཨ་ནི་15་ཟེར་དུས་ཙམ་པ་16་17་ཟེར་དུས་ཙམ་པ་གཟའ་སྤེན་པ་དང་ཉི་མ་ཆ་18་ནས་བྱས་བདུན་ཕྲག་གཅིག་ཚོགས་དུས་ཙམ་པ་སྤུ་གུ་གཞན་པའི་མང་པོ་ཅིག་ལ་ཡ་ཨ་ནི་ག་སོ་རེད། ཟླ་བ་བདུན་པའི་འགོ་སྟོད་ནས་བྱས་ཨ་ནི་སམ་མར་ཀེམ་ཟེར་ན་མིན་སམ་མར་ཝེ་ཀེ་ཤན་ཟེར་ན་གུང་སེང་ཟེར་ན་འགྲོ་ཡག་གི་དུས་ཚོད་དེ་ཆགས་ཡོད་རེད། བྱས་ཙང་དེ་སོང་ཙང་དུས་ཚོད་ཏན་ཏན་ཞེ་པོ་ཅིག་ལ་ཡ་ཝ་ཤིང་ཊོན་ཌི་སི་ལ་ཡོད་པའི་བོད་པའི་སློབ་གྲྭ་ནས་ཏག་ཏག་ག་རེ་ཞུ་རེད། བདམས་བྱས་ཚེས་པ་18་ནས་22་བར་དུ་བྱས་པ་ཡིན་ན་སྤུ་གུ་མ་ཕྱིན་པ་བྱས། སློབ་གྲྭ་སྤྱིའི་ནམ་གུང་སློབ་གྲྭ་དེ་ཚར་དུས་ཚོད་དེ་ཡག་པོ་ཞེ་པོ་ཅིག་འདུག་ཟེར་བྱས་འདི་ལབ་ན་གང་གས་དགའ་པོ་ཅིག་འདུག་ཟླ་ཉིན་ད་ག་རང་མཇལ་བ་ད་ལོ་ད་ག་རང་མཇལ་ག་འཆར་གཞི་ཡོད་ས་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདིའི་ཐོག་ལ་ཡང་ཁོང་ཚོ་ཡང་སེམས་ཤུགས་སྤར་ཡ། དཔེར་ན་ཆ་བཞག་ན་ཟླ་བ་བདུན་པའི་ཟླ་དཀྱིལ་སོགས་ལ་བྱས་པ་ཡིན་ན་ཕྲུ་གུ་གང་གས་ང་ཚོ་ཕྱི་ལ་འགྲོ་དགོས་ཡོད་ང་ཡོང་གི་མ་རེད་ཟེར་མཁན་ཡོང་གི་རེད་བ་ལོ། ད་ལྟ་སྤྱིའི་ནམ་གུང་གི་སློབ་གྲྭ་འདུག་ཚར་བ་དང་བདུན་ཕྲག་གཅིག་རིང་འདུག་བྱས་པ་ཡིན་ན་ཨ་ནི་ཕྱོགས་གཉིས་ཆ་ནས། གཞན་པའི་འགྲོ་ཡག་གི་དུས་ཚོད་དེ་ཚོ་འགྲིག་པ། སོ་སོའི་བོད་པའི་ཨ་ནི་ག་རེ་ཟེར་ས་མར་ཀེམ་ཟབ་སྦྱོང་དེ་ལ་ཡོང་བ་ཚང་མ་ཡོང་གི་འདུག་བྱས་ཙང་འདི་འདྲ་སོང་ཡང་འདིའི་ཐོག་ལ་རྣམ་པ་ཚོས་དགོངས་ཚུལ་རེ་འདི་གསུང་གི་ཡོད་མེད་ལོ། ད་རེས་སྤྱིར་བཏང་ད་ནང་ང་ཚོའི་གི་ག་སུ་རེད། དབྱར་ཁའི་གི་གུང་སེང་དུས་ཡུན་རིང་ལབ་བྱས་ཞུས་བཞག་ཡོད་རེད། ལགས་སོ། ད་དེ་ཞུ་དགོས་རྒྱུ་མཚན་དེ་ས་གནས་སོ་སོ་སོའི་གི་གནས་སྟངས་དང་གནས་བབ་མ་འདྲ་ཞིག་ཡིན་པ་སོང་ཙང་སྤྱིར་བཏང་དབྱར་ཁའི་གུང་སེང་གི་དུས་ཚོད། ག་སུ་རེད། གཅིག་གྱུར་འདྲ་བོ་ཞིག་ཡིན་པ་ཡིན་ནའི། ཨ་ནི་ཡང་ས་གནས་ཁག་ཅིག་ལ་ཡ་ཕྲུ་གུ་སློབ་གྲྭ་གུང་སེང་འདུག་བཏང་བ་དང་ལམ་སང་ཨ་ནི་ཡང་རྒྱ་གར་ལ་ཡ་བཏང་དེ་གའི་དེ་འདྲའི་ག་ལ་གང་འཚམ་ཡོང་གི་ཡོད་རེད། ལགས་སོ། སོང་ཙང་ས་གནས་ཆུང་ཙག་དེ་ཚོའི་ནང་ལོགས་ལ་ཡ་ཕ་མ་ཚོས་ཀྱི་སྔོན་ཚུད་ནས་གོ་བསྡུར་ཞུས་བྱས་ཨ་ནི་ཅིག་རྒྱ་གར་དང་རེད་བ། ཨ་ནི་ལུང་པ་གཞན་པའི་ནང་ལ་ཡ་བཏང་གི་ཡོད་པ་ཡིན་ན་ག་དུས་བཏང་གི་ཡོད་རེད། ཚུར་ག་དུས་འཛོམས་གནང་གི་འདུག་སོང་ཙང་ཕྲུ་གུ་མང་ཤོས་ཆེ་བའི་གི་དུས་ཚོད་ག་དུས་རེད། དེ་ཏན་ཏན་ཕ་མ་ནང་ཁུལ་དང་བོད་སྤྱི་མཐུན་ཚོགས་པའི་རྒྱུན་ལས་ནང་ཁུལ་ལ་ཡ་བཀའ་མོལ་ཡོང་གི་རེད་གསུང་གི་འདུག་དེ་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་དུས་ཚོད་གཏན་འབེབས་གནང་ཡ་དེ་ཅིག་ཁོ་རང་ཚོ་གི་ཐག་གཅོད་ཞིག་གནང་ཡ་ཞིག་མ་གཏོགས་ང་ཚོའི་ངོས་ནས་ཨ་ནི་འདི་བྱས་ན་ཡག་པོ་འདུག་ཟེར་གི་དེ་འདྲའི་བསམ་ཚུལ་དམིགས་བསལ་ཞུ་གི་མེད། ལགས་ལགས་སོ། ད་འདི་བྱས་ད་དེ་མིན་རྣམ་པ་ཚོ་ཡ་ག་རེ་ཡང་ལས་འཆར་གསར་པ་ཡིན་ན་ག་རེ་ཡིན་ན་ད་འདི་གསུང་ཡ་ཞིག་གཏོང་ལོ། བོད་སྐད་འགྲན་བསྡུར་གསུང་ཡ་ཞིག་གཏོང་འདི་ག་འདྲ་ཡིན་མིན་ཐོག་ལ་ང་ཚོའི་གསན་མཁན་རྣམས་ལ་སྙིང་བསྡུས་སུ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། ལགས་རེད། ད་བོད་སྐད་འགྲན་བསྡུར་ཟེར་དུས་ཟླ་ཉིན་ང་ཚོ་ད་དེ་དང་གཅིག་མཚུངས་འདྲ་བོ་ཅིག་ཀློག་རྩལ་འགྲན་བསྡུར་ཅིག་ཨ་མི་རི་ཀ་ཁུལ་གྱི་ད་ན་གཞོན་ཚོ་ལ་ཡང་ང་ཚོ་གོ་སྒྲིག་ཞུས་པ་རེད། ལགས་སོ། ད་རིང་འདི་ད་ང་ཚོ་མང་ཚོགས་ཀྱི་དགོངས་ཚུལ་བཏོན་པ་གཞིར་བཟུང་གི་ཐོག་ནས་ཨ་ནི་ད་རིང་ཀློག་རྩལ་འགྲན་བསྡུར་ཙམ་མ་ཡིན་པའི་གི་ག་སོགས་རེད། ཨ་ནི་སྤུ་གུ་ཚོའི་གི་བོད་སྐད་ཀྱི་གནས་ཚད་དེ་ག་ག་ཚོད་ཡོད་མེད་ཐོག་ལ་འགྲན་བསྡུར་ཞིག་གནང་ཐུབ་ན་ཡག་པོ་འདུག་ལབ་ནས་ཞུ་མཁན་བྱུང་བ་རེད། དེ་གཞིར་བཟུང་གི་ཐོག་ནས་ང་ཚོ་འདི་གོ་སྒྲིག་ཞུས་བྱས། ད་འདི་གཙོ་བོ་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ཨ་ནི། བྱིས་པ་ནང་ཁུལ་ལ་ཡ་བོད་སྐད་ཐོག་ལ་ཡ་དམིགས་བསལ་གྱི་དོ་སྣང་སླེབས་ཡ། ཨ་ནི་བོད་སྐད་ཀྱི་ཐོག་ལ་ཡ་སྦྱོང་བརྡར་བྱེད་ཡ་འདི་ཨ་ནི་ཞིག་ད་ག་ས་དམིགས་ཡུལ་ཞིག་ལ་བཞག་པའི་ཐོག་ནས་ང་ཚོ་འདི་གོ་སྒྲིག་ཞུས་པ་རེད། སོང་ཙང་སྤུ་གུ་ལོ་ད་10 སྤུ་གུ་ལོ་6ནས་ཕྱིན་ལོ་18བར་དུ་ལ་ཡ་ཨ་ནི་སྤུ་གུ་སོ་སོའི་ད་སོ་སོའི་ཕ་མ་ཡིན་པ་ཡིན་ན་རེད། ཡང་མི་རྒན་པ་གཞན་ཅིག་སོ་སོའི་དགེ་རྒན་ཡིན་པ་ཡིན་ན་རེད། དེའི་མཉམ་དུ་ཨ་ནི་ཅིག་ད་སྐད་ཆའི་གི་ལམ་ནས་གནད་དོན་ག་རེ་ཡིན་པ་ཡིན་ན་དེ་ཚོ་གཅིག་ལ་ཡ་ནི་ག་སོགས་རེད། བཀའ་མོལ་གྱི་གནང་བྱས་ཨ་ནི་བོད་སྐད་ཀྱི་ག་སོགས་ད་ཤེས་ཚད་ག་འདྲ་རེད་ཤག་སྐད་ག་འདྲ་རྒྱག་གི་འདུག་གདངས་ག་འདྲ་འདུག་བརྗོད་ཚིག་ག་རེ་རེད་ཤག་ལ་སོགས་པའི་གི་ཐོག་ལ་ཡ་ཨ་ནི་ཟུར་དཔང་གི་ཞིབ་འཇུག་གནང་བྱས་ཨ་ནི་བྱ་དགའ་གསོལ་རས་ཕུལ་ཡ་བྱེད་ཀྱི་ཡོད་རེད། ཟླ་ཉིན་ང་ཚོའི་སྤུ་གུ་10ལ་ཡ་བྱ་དགའ་སྒོར་མོ་100་100ཕུལ་བ་རེད། སྤུ་གུ་རྩེ་ཕུད་10ལ་ཡ། ལགས་སོ། ད་རེས་ང་ཚོ་རྩེ་ཕུད་10ལ་ཡ་ཨ་ནི་སྤུ་གུ་རེ་ལ་སྒོར་མོ་200་200སྤྲད་ཡ་བྱས་པ་ཡིན། སོང་ཙང་འདིའི་ཐོག་ལ་ཡ་དམིགས་བསལ་གྱི་ད་ལྟའི་སློབ་ཕྲུག་ཚོ་དོ་སྣང་གསར་པ་སླེབས་ཡ་དང་ཨ་ནི་ཡང་སེམས་ཤུགས་སླེབས་ཡ། མཉམ་ཞུགས་ཆེ་རུ་ཡ་གི་ལ་རེ་དེ་འདྲའི་ང་ཚོ་རེ་བ་ཞིག་བརྒྱབ་བྱས་ཨ་ནི་དངུལ་འབོར་འདི་ཡར་སྤར་བ་ཡིན། དེ་ཙམ་མ་རེད། ཡང་སློབ་ཕྲུག་ཚོ་ལ་ཡ་དངུལ་འབོར་སྤར། ཨ་ནི་ཡང་སློབ་ཕྲུག་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡིན་པ་ནི་དེ་དེ་བཞིན་གྱི་ང་ཚོ་ཅིག་བྱ་དགའ་བཟོས་བཞག་ཡོད་རེད། དཔེ་མཚོན་ཞུས་པ་ཡིན་ན་ཚོགས་པ་བྱེ་བྲག་པ་ག་འདྲ་ཡིན་པ་ཡིན་ནའི་དེའི་གི་ཨ་ནི་རྒྱབ་གཉེར་གྱི་ཐོག་ནས་ཨ་ནི་སྤུ་གུ་གཅིག་སློབ་ཕྲུག་ག་སོགས་ནང་མཉམ་ཞུགས་གནང་ཡོད་པ་ཡིན་ན་དེ་འདྲའི་གི་མཉམ་ཞུགས་གནང་མཁན་གྱི་སྤུ་གུ་གཅིག་ལས་མང་བ་ཨ་ནི་རྩེ་ཕུད་10ནང་ཚུད་ཡོད་པ་ཡིན་ན་ཨ་ནི་ཚོགས་པ་དེ་ལ་ཡ་སྒོར་མོ་1000ཐམ་པ་ཅིག་གསོལ་རས་ཕུལ་གྱི་ཡོད་རེད། སོང་ཙང་དེ་ཚོགས་པ་སོ་སོ་ལ་ཡང་སེམས་ཤུགས་འཕར་ཡ་ཆེད་དུ་སོ་སོའི་སྤུ་གུ་མང་པོ་ཅིག་ནང་མཉམ་ཞུགས་སླེབས་བཅུག་ཡ་ཆེད་དུ་ང་ཚོ་བྱེད་ཀྱི་ཡོད། སྐབས་རེ་ཚོགས་པ་དང་འབྲེལ་བ་མེད་པའི་གི་ཡང་མི་སྒེར་པ་ཅིག་གིས་ཨ་ནི་སོ་སོའི་སྤུ་གུ་ཡིན་པ་ཡིན་ན་རེད། ཁྱིམ་ཚང་སྤུ་གུ་ཡིན་པ་ཡིན་ན་དེ་ཚོས་དེ་ནང་ལ་ཡང་མཉམ་ཞུགས་བྱེད་ཡ་གི་ཅིག་ཡང་རྒྱབ་གཉེར་བྱེད་མཁན་གྱི་མི་ཅིག་ཡིན་པ་ཡིན་ན་དེའི་གི་ཡང་སྤུ་གུ་ཟེར་བ་རེད། རྒྱབ་གཉེར་བྱེད་པའི་སྤུ་གུ་དེ་རྩེ་ཕུད་ནང་ཚུད་ཡོད་པ་ཡིན་ན་ཁོ་རང་ལ་ཡང་སྒོར་མོ་100བྱ་དགའ་ཕུལ་ཡ་གི་དེ་འདྲའི་ང་ཚོ་ལས་འཆར་ཅིག་བཟོས་ཤིང་གང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན་ཨ་ནི་སློབ་ཕྲུག་དང་སྤྱི་ཚོགས་ཚང་མས་ཀྱི་དེ་ནང་ལ་ཡ་མཉམ་ཞུགས་དང་དོ་སྣང་སླེབས་ཐུབ་པའི་ཐོག་ལ་ང་ཚོ་འབད་བརྩོན་ཞུ་གི་ཡོད། ཨོ་ལགས་སོ། ད་ལྟ་ཐུག་གར་ཤུགས་རེད། དེ་དབྱར་ཁའི་གང་ལྟར་ཟབ་སྦྱོང་ཟེར་ན་མི་འདུག་དབྱར་ཁའི་དེ་སྦྱོང་བརྡར་ཟེར་ན་མི་འདུག་དེ་ཟླ་བ་5པའི་ཚེས་པ་1ལ་ཡ་ཞུ་ཡིག་དེ་སྐད་ཚར་དགོས་ཀྱི་འདུག་ལོ། དེའི་གོང་ལ་ཡ་ད་ད་ལྟ་གཅིག་པུ་དེ་ག་རེ་ཟེར། བོད་སྐད་འགྲན་བསྡུར་ཟེར་དེ་ཡ་དེ་དུས་ཚོད་རེ་ཞིག་ཡོད་རེད་ཡོད་མ་རེད་ཡ། དེ་འབྲེལ་བ་ཞུ་ཡ་ལ་ཡ། ལགས་རེད། ད་དེ་རེད། ག་སུ་རེད། སྤྱི་ཟླ་5པའི་ཚེས་1ལ་ཡ་ཨ་ནི་སྤུ་གུ་ཚོས་ཀྱི་སོ་སོའི་གི་ད་སྐར་མ་3ནས་ 24བར་དུ་ལ་ཡ་སྐད་ཆ་བཤད་པ་འདི་སྒྲ་འཇུག་བྱས་བྱས་ང་ཚོ་ཚུར་བཏང་ཟིན་པ་ཞིག་དགོས་ཀྱི་ཡོད་རེད། ཨ་ལས། སྤྱི་ཟླ་5པའི་ཚེས་1གོང་བར་དུ། ལགས་སོ། ལགས་སོ། ལ་ཡ་ད་དེའི་གོང་ལ་ཡ་ཕྱི་ཟླ་ད་ང་ཚོ་དེབ་སྐྱེལ་ཞུ་དགོས་རེད་པ། ལགས་རེད། དེབ་སྐྱེལ་དེ་ལགས། ཆ་ཤས་ལེན་གྱི་ཟེར་གི། ལགས་རེད། དེབ་སྐྱེལ་བྱེད་ཡས་ཀྱི་ཚེས་གྲངས་འདི་ཕྱི་ཟླ་4པའི་ཏ་རིག་16ལ་ཡ་མ་འགྱངས་པའི་ཐོག་ནས་ཨ་ནི་དེབ་སྐྱེལ་བྱས་ཟིན་པ་ཞིག་དགོས་ཀྱི་ཡོད་རེད། ཨ་ལས། འདི་དེ་བྲིས་གནང་མི་འདུག་བ། བྲིས་གནང་ཡོད་རེད་པས་ལགས། ལགས་ཡོད་རེད། ལགས་རེད་ཤག་དགོངས་དག་དགོངས་དག་དེ་འདུག་འདུག deadline for the 20 ཨོ་ཁེ། ལགས་ལགས་འདུག་འདུག་ཨ་ལས། དེ་གའི་སྒང་ལ་དེབ་སྐྱེལ་བྱེད་ཡ་དེ་སྤྱི་ཟླ་4པའི་ཚེས་པ་16གོང་ལ་བྱས། ཨ་ནི་སྤྱི་ཟླ་5པའི་ཚེས་1གི་རྗེས་ནས་བྱས། ཨ་ནི་སོ་སོའི་སྒྲ་འཇུག་བླུགས་བྱས་མར་བཏང་བྱས། ཨ་མི་ག་ཡ་འགྲན་བསྡུར་ག་འདྲ་ཡོད་མེད་ལགས་རེད། གཟིགས་རེད་པ། དགོངས་དག་5པའི་ཚེས་1ནས་ཨ་ནི་སྒྲ་འཇུག་བྱས་བྱས་བཙུགས་ཡ་འགོ་བཙུགས་ནས་ཨ་ནི་མཐའ་མ་དེ་ཨ་ནི་5པའི་14ཆགས་འགྲོ་གི་ཡོད་རེད། སོང་ཙང་ད་བདུན་ཕྲག་གཉིས་དེ་རིང་ག་ལ་ཡ་ཨ་ནི་ད་སུས་ཡར་བཅུག་ཐུབ་པ་ཡིན་ནའི་དེ་ཨ་ནི་ང་ཚོ་ཚུར་འབྱོར་ཟིན་པ་ཞིག་དགོས་ཀྱི་ཡོད་རེད། ད་དེ་སོ་སོས་མི་ཕར་ཚུར་སྐད་ཆ་བཤད་བྱས་དེ་འདྲས་ཨ་ནི་སྒྲ་འཇུག་ནང་བླུགས་བྱས་ཕར་བཏང་རྒྱུ་རེད། དེ་འདྲས་རེད། ག་འདྲས་རེད་ལགས། འདི་བརྙན་འཕྲིན་རང་ནང་ལ་ཡ་བླུགས་བྱས། ཁ་སང་ང་ཚོས་ད་ཟླ་ཉིན་ནང་བཞིན་དེའི་ཐོག་ལ་ཡ་ད་ཟུར་དཔང་གསུམ་ང་ཚོ་གདན་འདྲེན་ཞུ་ཡ་ཡིན་པ། གྲ་སྒྲིག་ཞུ་གི་ཡོད་རེད། དེ་ཚོའི་གི་གློག་བརྙན་ནང་ལོགས་ནས་ཨ་ནི་ཕྲུ་གུ་གི་ག་སོགས་ཅིག་ད་བཀའ་མོལ་གནང་སྟངས་དང་རྣམ་འགྱུར་སྟོན་སྟངས་དང་ཚང་མ་ལ་ཡ་ཕལ་ཆེར་ཐུགས་ཞིབ་གནང་གི་རེད་བསམ་གྱི་ཡོད། དེ་ཨང་ཀི་རེ་སྤྲད་ན་འདི་ལ་གཞི་བཞག་ལ་དེ་ག་རེ་བྱ་དགའ་གནང་གི་ཡོད་རེད་པ། ལགས་ལགས་སོ། ད་འདི་ཚར་བ་བྱས། ད་གཉིས་པ་དེ་ག་རེ་ཟེར། འདི་སྔོན་ལ་ང་ཚོས་ཅིག་ཞུས་ཚར་བ་ཡིན། ག་རེ་ཟེར་ན་ས་རཱ་མཐོ་སློབ་ཟེར་དེ་ནང་ལ་ད་ལྟ་བོད་པའི་ཕྲུ་གུ་ཚོ་མང་པོ་ཅིག་ཨ་ནི་ཟླ་བ་གཅིག་མན་ཙམ་རེ་བ་ཅིག་རིང་ག་ཕ་གིར་ག་རེ་ཐད་ཀྱི་ཡོད་རེད། བྱས་ཙང་འདི་ད་ལྟ་བར་དུ་ཐེངས་མ་མང་པོ་གནང་ཚར་ཤག་ད་ཡིན་ནའི་ཡང་ཁ་ཅིག་གནང་འདོད་ཡོད་པ་དང་ཡང་འདིའི་གནས་ཚུལ་ཞིབ་ཕྲ་མ་མཁྱེན་མཁན་ཡོད་ན། མ་གཞི་བྱས་ན་ང་ཚོས་འདི་སྔོན་ནས་ཅིག་ཞུས་པ་ཡིན། ད་ཡང་ཁ་ཅིག་འདི་བར་འགྱུར་བ་ཕྱིན་པ་དང་ཡོང་སྲིད་ཀྱི་རེད། འདི་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་དུས་ཚོད་ག་རེ་ག་རེ་ཡིན་མེད་སྙིང་བསྡུས་སུ་འགྲེལ་བཤད་སྐྱོན་གནང་ཞུ་གི་ཡིན། ལགས་ལགས་སོ། ད་ས་རཱ་མཐོ་རིམ་སློབ་གྲྭའི་ནང་ལ་ཡ་དབྱར་ཁའི་ད་ཅིག་སློབ་སྦྱོང་གི་ལས་འཆར་འདི་ད་བདུན་ཕྲག་ལྔའི་རིང་ལ་ཆགས་ཀྱི་ཡོད་རེད། ཕྱི་ཟླ་7པའི་ཚེས་1ནས་8པའི་ཚེས་5བར་དུ་ལ་ཡ། ཨ་ནི་འདི་ཡི་ད་ཕྲུ་གུ་ལོ་17ཡན་ཆད་ཀྱི་ཨ་ནི་ཕྲུ་གུ་དགོས་ཀྱི་ཡོད་རེད། ད་ཚང་མ་ས་མིག་ཡོད་པ་ནི་ས་མིག་30ཆགས་ཀྱི་ཡོད། ཨ་ནི་འདས་པའི་གི་ད་དུས་ཚོད་ནང་གཟིགས་པ་ཡིན་ན། གནས་སྟངས་གཟིགས་པ་ཡིན་ན་ང་ཚོ་ཕྲུ་གུ་20ཙམ་ཞིག་ད་འདས་པའི་ལོ་གཉིས་ནང་ལོགས་ལ་ཡ་མཉམ་ཞུགས་གནང་ཐུབ་པ་བྱུང་ཡོད་རེད། དེའི་གི་མཐའ་མའི་གི་ད་ཌེཌ་ལའིན་ཟེར་བ་དུས་ཚོད་སྙན་ཞུ་ཕུལ་དགོས་ཡ་གི་དུས་ཚོད་འདི་ཕྱི་ཟླ་5པའི་ཏ་རིག་31ཆགས་ཀྱི་ཡོད་རེད། སོང་ཙང་ད་ལྟ་ང་ཚོ་ཕྲུ་གུ་བདུན་ཙམ་མ་གཏོགས་གང་བྱུང་མ་སོང་། སོང་ཙང་ད་ལྟའི་དུས་ཚོད་ཏོག་ཙམ་ཡོད་པ་སོང་ཙང་ད་ང་ཚོའི་རེ་བ་ལ་ཡ་དེ་སྔ་ནང་བཞིན་མཉམ་ཞུགས་གནང་མཁན་གྱི་གྲངས་འབོར་ཡག་པོ་ཡོང་གི་རེད་བསམ་བསྡད་ཀྱི་ཡོད། ལགས་ལགས་སོ། ད་འདི་ཕ་གིར་ཡ་བོད་ཡིག་སྦྱང་ཡ་རེད། ད་ག་ནང་བོད་བཙན་བྱོལ་གཞུང་ག་འདྲས་འཛིན་སྐྱོང་གནང་གི་ཡོད་མེད་རེད། ད་ག་ནང་ཆོས་སྦྱང་ཡ་རེད། འདིའི་དོན་དག་ལ་ཡ་དུ་ག་ཤོག་རེད། བདུན་ཕྲག་ལྔའི་རིང་རེད་པ་ལགས། ལགས་རེད། དེ་ག་རང་རེད། ད་དེ་ག་ཚད་གནས་དགོས་ཡ་རེད་ལགས། འགྲོ་སོང་ར་དེ། ད་འདི་འགྲོ་སོང་དེ་ང་ཚོའི་ཌོ་ལར་བདུན་ཕྲག་ད་ལྔའི་རིང་ག་ལ་ཡ་450ཐམ་པ་ཆགས་ཀྱི་འདུག་ད་ལོ་450ཆགས་པ་རེད། སྔོན་མ་300ཡིན་པ་ལགས། ལགས་རེད། སྔོན་མ་375། ཨ་ལས་ལགས་ལགས་སོ། ད་450ཆགས་པ་རེད། ལགས་རེད། ང་རང་ན་བ་ར། ད་ཅིག་ག་རེ་ཕྱི་རྒྱལ་གྱི་གཞན་པའི་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ཧྥ་རན་ཆི་སྦྱང་མཁན་མི་ཡིན་ན། དུ་བ་ཨ་མི་རི་ཀ་ནང་ཡོད་པའི་ཧྥ་རན་ཆི་སྦྱང་མཁན་ཡིན་ན། ད་ཧྥ་རན་སི་ལུང་པ་ཕྱིན་པ་དེ་ཡ་སམ་མར་ཀེམ་སི་ཟླ་བ་གཅིག་བས་རང་ཡོད་མ་རེད། མང་ང་བདུན་ཕྲག་གསུམ་ཙམ་བྱེད་ཀྱི་འདུག་ཨ་ལགས། དེ་འདྲའི་དུས་ཙམ་པ་གནམ་ལ་སོ་སོས་གཏོང་རྒྱུ་བྱས། དེ་མིན་པའི་ཕ་གིར་ཕྱིན་བསྡད་ས་བྱས་ཟ་ཡ་བྱས་དེ་གས་ཡ་སྤྲད་པ་ཡ་སྒོར་མོ་5000ནས་དྲུག་བདུན་བར་དུ་གནས་ཀྱི་ཡོད་རེད། ད་ལྟ་ང་རང་ཚོའི་ཕ་གིར་རྡ་རམ་ས་ལ་གནང་ཡ་འདི་སྒོར་མོ་སྟོང་ཕྲག་བཞག་ནས་འདི་ད་ལྟ་475། 450། 450ཟེར་གསུང་གི་འདུག་འདིའི་ནང་ན་བདུན་ཕྲག་ལྔ་རེད་ཤག་འདིའི་སྐོར་ལ་སོ་སོའི་སྐད་རིགས་རེད། སོ་སོའི་ཆོས་རེད། སོ་སོའི་ཅིག་ཨ་ནི་སྲིད་གཞུང་གི་འཛིན་སྐྱོང་ག་འདྲས་གནང་གི་ཡོད་མེད་ཅིག་མང་པོ་ཅིག་སློབ་གསོ་ཐེབས་ཡག་དང་མང་པོ་ཅིག་སྦྱང་ཡག་འདུག་ཨ། ཡིན་ནའི་ད་ལྟ་ཁྱེད་རང་གིས་གསུང་ཡག་ལ་ཡ་ད་ལྟའི་ཆ་ལ་མི་ལྔ་ཙམ་ལས་ཨ་ནི་ཐོ་རྒྱབ་མ་སོང་གསུང་གི་རེད། མ་གཞི་ད་དུས་ཚོད་སྔ་པོ་རེད་དེ། ཡིན་ནའི་གཞུག་གུ་རྒྱག་གི་རེད་ཡ་ཡོད་རེད། གཞན་པའི་ད་ཁ་ཤོ་རེད། མི་གཞན་ཚོས་སོ་སོའི་སྤུ་གུའི་དོན་དག་ལ་ཡ་འགྲོ་སོང་ད་ག་ཚོད་བཏང་བྱས་འགྲོ་གི་ཡོད་རེད། ང་ཚོའི་བོད་པ་ཚོས་འགྲོ་སོང་བཏང་ཡ་དེ་ཡ་དཔེ་མི་སྲིད་ཀྱི་ཁག་པོ་བྱས་ཞེ་པོ་ཅིག་གི་བཏང་མང་པོ་གི་བཙན་འདུལ་ཞེ་པོ་ཅིག་འདུག་འདི་བྱེད་ཡ་དེ་སྔོན་མ་མང་པོ་ཅིག་སྐྱབས་བཅོལ་ནང་བསྡད་བྱས་ཨ་ནི་ག་རེ་ཟེར་རེད། སྐྱོབ་གསོ་སྤྲད་པ་དེ་འདྲས་ལ་ཡ་བག་ཆགས་ངན་པོ་ཅིག་བྱུང་བ་དེ་འདྲས་རེད། ཡང་ན་སོ་སོའི་སྤུ་གུའི་སྒང་འགྲོ་སོང་བཏང་མང་པོ་བྱུང་བ་དེ་འདྲས་ཟེར་རེད། འདི་རིག་གཞུང་དང་འབྲེལ་བ་ཡོད་རེད། ག་འདྲས་རེད། འདི་གསལ་བཤད་ཞིག་གནང་དགོས་འདུག་ག་རེ་ཟེར་ན་འཛམ་བུ་གླིང་གི་སོ་སོའི་སྤུ་གུའི་དོན་དག་དཀའ་ལས་རྒྱབ་བྱས་འགྲོ་སོང་བཏང་གི་ཡོད་རེད་བ། ང་ཚོ་བོད་པའི་ནང་བཏང་གི་ཡོད་རེད་ཟེར་ཡོད་རེད། མང་པོ་ཡོད་རེད། ཡིན་ནའི་བོད་པའི་ནང་བཏང་མང་པོ་བྱུང་ན་གཅིག་གིས་རོགས་པ་བྱས་ན་བསམ་ཟེར་ཤུགས་ཆེན་པོ་ཞེ་པོ་སོང་། ངས་ཉམས་ཞིབ་ད་ལོ་མང་པོ་བྱས་པ་ཡིན། དེ་ལ་བལྟས་ཀྱང་ངས་ཞུ་གི་ཡོད། དེ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། ལགས་སོ། འདི་ངས་འགྲེལ་བརྗོད་འདི་ཞུ་ཁག་པོ་རེད་འདུག་ག་ཟེར་ན་ཕ་མ་དོ་བདག་སོ་སོ་སོའི་གི་ཅིག་ད་ག་སོ་རེད། ཐག་གཅོད་དང་དགོངས་པ་བཞེས་སྟངས་རག་ལས་ཀྱི་རེད་བསམ་གི་ དེ་རེད། གཅིག་གཉིས་མེད་མེད་མེད་མ་རེད་མ་རེད་མ་རེད། གཅིག་གཉིས་སོ་རེད་ཅིག་ཡིན་ན་ད་ཡིན་དེ་རེད་བ། མང་པོ་ཅིག་དེ་འདྲ་རེད་ཤག་འོ་འདི་ཞུ་གི་ཡིན། ལགས་ལགས་སོ། ད་ག་ནས་ང་ཚོའི་མཐོང་བསྡད་ཡ་དང་ཅིག་གི་ཡང་ཤེས་བསྡད་ཡ་དེ་ཚོའི་ནང་ལ་བལྟས་པ་ཡིན་ན་ནི་དངོས་གནས་ཕྲུ་གུའི་གི་སློབ་སྦྱོང་གི་ཆེད་དུ་ཕ་མའི་གི་འགྲོ་སོང་བཏང་མཁན་ཧ་ལས་པ་མང་པོ་མཐོང་གི་འདུག་དམིགས་བསལ་གྱི་ཅིག་དཔེར་ན་ཆ་བཞག་ན་ད་འཛིན་གྲྭ་11་12་ཐོན་འགྲོ་མཁན་གྱི་སློབ་མ་ཚོས་ཀྱི་ཕ་མའི་གི་ཨ་ནི་སོ་སོའི་ཕྲུ་གུ་མཐོ་རིམ་སློབ་གྲྭ་ནང་ལ་བཏང་ཡག་གི་སྔོན་ཚུད་ཀྱི་གྲ་སྒྲིག་གི་སློབ་སྦྱོང་སྦྱོང་བརྡར་ཐོག་ལ་ཌོ་ལར་སྟོང་ཕྲག་མང་པོ་བཏང་སྟེ་དེ་འདྲའི་ཅིག་རེ་ཟུང་མ་རེད། མང་པོ་བཞག་ཅིག་དེ་ག་ནང་བཞིན་ཕྲུ་གུ་ཚོ་ཨ་ནི་དཔེ་མཐོ་རིམ་སློབ་གྲྭ་ནང་ཕྱིན་པའི་སྐབས་ལ་ཡང་དངོས་གནས་མི་རིགས་གཞན་པ་དང་མ་འདྲ་བ། མི་རིགས་གཞན་པ་ཧ་ལམ་ད་མང་ཆེ་ཅིག་གིས་ཕྲུ་གུ་མཐོ་རིམ་སློབ་གྲྭ་ནང་ཕྱིན་ཚར་བས་ན་སོ་སོ་སོའི་སྒེར་གྱི་རང་མགོ་ཐོན་དགོས་ཡ། སོ་སོ་སོའི་སྒེར་གྱི་བུ་ལོན་ལེན་དགོས་ཡ། དེ་འདྲའི་ཆགས་བསྡད་ཡོད། ཡིན་ནའི་ང་ཚོ་བོད་པའི་ཕ་མ་མང་ཆེ་གིས་ཕྲུ་གུ་ལ་ཡ་སྒེར་གྱི་བུ་ལོན་ལེན་མ་དགོས་གཙོ་འདོན་ཐོག་ནས་ཕ་མས་སོ་སོའི་སྒེར་གྱི་ཐོག་ནས་འགྲོ་སོང་བཏང་བསྡད་པ་འདི་ད་གཅིག་གཉིས་མ་རེད། མང་པོ་ཞེ་པོ་ཅིག་འདུག་སོང་ཙང་ཡང་ཕྱོགས་གཅིག་ནས་དགོངས་པ་བཞེས་པ་ཡིན་ན་དངོས་གནས་ཅིག་ཕྲུ་གུའི་སློབ་སྦྱོང་ཆེད་དུ་ཕ་མས་ཀྱི་དངོས་གནས་ཅིག་ག་ཟེར་དགོས་རེད། མཐུན་འགྱུར་སྦྱར་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་དངོས་གནས་ཚད་མཐོ་པོ་ཡོད་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། ད་དེ་ཞུས་པ་དང་མཉམ་དུ་ད་ག་ཟེར་དགོས་རེད། ཅིག་དེ་ལྟ་བུའི་གི་ཟབ་སྦྱོང་དང་དབྱར་ཁའི་གི་སློབ་སྦྱོང་དང་དེ་ཚོའི་ནང་ལོགས་ལ་ཡ་ཅིག་ད་བོད་ཀྱི་ཐེབས་རྩ་ལྟ་བུ་ཕྱིན་པ་ཡིན་ན། ད་ད་ལོ་རིང་ག་ལ་དཔེ་མཚོན་ཞུས་པ་ཡིན་ན། ད་ང་ཚོ་བཀའ་མོལ་ཞུས་པ་ནང་བཞིན་ཅིག་དབྱར་ཁའི་གི་ཟབ་སྦྱོང་གི་ལས་རིགས་གཅིག་བྱས། དེ་ག་ནང་བཞིན་ཅིག་ད་བོད་སྐད་ཀྱི་འགྲན་བསྡུར་གཉིས་བྱས། ས་རཱ་མཐོ་རིམ་སློབ་གྲྭ་ལ་ཡ་བདུན་ཕྲག་ལྔ་གི་སློབ་སྦྱོང་གི་ལས་འཆར་གཅིག་བྱས། དེ་ག་ནང་བཞིན་རྣམ་རྒྱལ་གྲྭ་ཚང་ཨི་ཏི་ཀ་ནང་ལ་ཡ་བདུན་ཕྲག་གཉིས་རིང་ག་ལ་ཡ་ང་ཚོས་ཟབ་སྦྱོང་བྱས། དེ་ག་ནང་བཞིན་ན་གཞོན་འཛིན་རིམ་10པ་11གི་སློབ་མ་ཚོ་ལ་ཡ་ང་ཚོས་མདོ་སྔགས་ཀུན་ཕན་གླིང་ལ་ཡ་ཡང་བདུན་ཕྲག་གཅིག་རིང་ག་ལ་ཡ་ནང་ཆོས་དང་སྐད་ཡིག་གི་ཐོག་སྦྱོང་བརྡར་སྤྲད་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་བོད་པ་ད་རྒན་པ་ཚོ་ལ་ཡིན་པ་ཡིན་ནའི་ཡང་མདོ་སྔགས་ཀུན་ཕན་གླིང་ལ་ཡང་ཉི་མ་གསུམ་རིང་ག་ལ་ཡ་དེ་འདྲའི་ཟབ་སྦྱོང་གོ་སྒྲིག་ཞུ་གི་ཡོད་རེད། སོང་ཙང་དེ་ཚོའི་གོ་སྒྲིག་མང་པོ་དང་ག་ཚོད་གོ་སྐབས་མང་པོ་ཞིག་ང་ཚོ་ཕུལ་གི་ཡོད་རེད། དེ་དག་ལ་ཡ་འཚང་ཁ་ཤིག་ཤིག་སླེབས་ཡ་དེ་ད་རྒྱུན་ནས་མཐོང་མ་སོང་། ད་འདས་པའི་ལོ་བཞི་དེ་ནང་ལ་ཡ། སོང་ཙང་གཅིག་བྱས་ན་ནི་ང་ཚོས་ང་རང་ཚོ་ནང་ཁུལ་སྐད་བཤད་གི་ཡོད། བོད་ཀྱི་ཐེབས་རྩའི་ངོས་ནས་ཁྱབ་བསྒྲགས་དེ་སྤྱིར་བཏང་ང་ཚོ་ཁྱབ་བསྒྲགས་བྱེད་པའི་སྐབས་ལ་ཡ་ཨི་མེལ་ནང་ལ་ཡ་ང་ཚོ་མི་སྟོང་ཕྲག་10་མ་ཟིན་ཙམ་ཞིག་གི་ཁ་བྱང་ཡོད་རེད། དེ་ནང་ལ་ཡ་བོད་པ་ཧ་ལམ་སྟོང་ཕྲག་ཁ་ཤས་ཅིག་ཡོད་རེད། དེ་ག་ནང་བཞིན་ང་ཚོ་སྤྱི་ཚོགས་དྲ་ལམ་བརྒྱུད་ནས་མི་2000་ལྷག་ལ་ཡ་ང་ཚོ་བརྒྱུད་ནས་ཅིག་གནས་ཚུལ་བཏང་གི་ཡོད་རེད། དེ་ནས་དེ་ཚོ་གཅིག་བྱས་ན་སྤྱི་ཚོགས་ནང་ལ་ཡ་ཤུགས་ཆེན་པོ་ཁྱབ་མ་ཐུབ་པ། སྤྱི་ཚོགས་ནང་ལ་ཡ་དེ་ཙམ་ཅིག་ང་ཚོས་ལས་འཆར་མང་པོ་སྤེལ་གྱི་ཡོད་པ་དེ་མ་མཁྱེན་པ་དེ་འདྲ་ཡོང་མ་སྲིད་པ་ཞིག་གང་ཡང་མ་རེད། གང་ལྟར་ཡིན་མིན་ལ་མ་ལྟོས་པའི་གི་ང་ཚོའི་གི་ལས་འཆར་ད་དབྱར་ཁའི་དུས་ཡུན་རིང་ལ་ཡ་དེ་བས་མང་པོ་སྤེལ་གྱི་ཡོད་རེད། དེ་ནང་ལ་ཡ་འཚང་ཁ་ཤིག་ཤིག་ཅིག་མཉམ་ཞུགས་བྱེད་ཡ་དེ་དངོས་གནས་ཡོང་མི་འདུག་སོང་ཙང་དེ་ཡང་སྐབས་རེ་ཅིག་སུ་སུ་སུ་ཡིན་པ་ཡིན་ནའི་ཁ་ད་ག་འདྲ་ར་ཞིག་ན་བསམ་ས་འདྲ་བོ་ཞིག་དྲི་བ་སླེབས་ཀྱི་འདུག་ད་ཁྱེད་རང་ལ་ཡ་དྲི་བ་སླེབས་པ་ནང་བཞིན་ཏན་ཏན་དེ་འདྲའི་བསམ་ཚུལ་ཡོང་གི་འདུག་ཞུ་ཡ་ཡིན། ལགས་སོ། ད་ང་རང་ཚོ་འདི་ག་ནང་སོང་ང་ག་རེ་ཞུ་དགོས་རེད། ཁ་ཤས་ང་ཚོས་ཁྱབ་བསྒྲགས་དེ་ཡག་པོ་མ་བྱུང་བ་མེད་འགྲོ། འདི་སོང་ཙང་འཚང་ཁ་ཤིག་ཤིག་ངང་ནས་ཡོང་ཉག་ཞེ་དྲག་མི་འདུག་གསུངས་སོང་ཨ། བྱས་ན་ཁྱབ་བསྒྲགས་ཡག་པོ་བྱུང་མེད་ན་ཁྱབ་བསྒྲགས་གནང་ཡག་འདི་སུའི་ལས་འགན་རེད། ང་རང་ཚོ་རེད། སུ་རེད་ལོ། ཁྱབ་བསྒྲགས་བྱེད་ཡ་དེ་ཐེབས་རྩའི་གི་ལས་འགན་ཆགས་ཀྱི་ཡོད་རེད་པ། ད་ང་ཚོའི་ངོས་ནས་གོང་དུ་ཞུས་པ་ནང་བཞིན་ང་རང་ཚོའི་གི་ཁྱབ་བསྒྲགས་བྱེད་སའི་གི་ད་ ཡུལ་དེ་སོགས་རེད་པ་ད། ཡུལ་དེ་ད་མི་ད་ཧ་ལམ་ད་3000་མ་ཟིན་ཞིག་གི་ནང་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་རེད། ལགས་སོ། ད་ཡིན་ནའི་སྙོབ་ཀྱི་ཡོད་རེད་དེ་ལས་ཅིག་ག་རེ་ཟེར་དགོས་རེད། སྙོབ་པ་གཞིར་བཟུང་གི་ཐོག་ནས་ད་ཚུར་ལན་འདེབས་བྱས་སླེབས་པ་རེད་པ་ཞོར་ལ་ཡ། ལགས་རེད། ལགས་རེད། ད་འདི་ང་ཚོ་སླེབས་མ་ཐུབ་པ་དེ་འདྲ་ཡོང་བསྡད་ཀྱི་འདུག་སོང་ཙང་ད་འདི་གཅིག་བྱས་ན་ནི་དོ་སྣང་ཆུང་དྲགས་པའི་རྐྱེན་གྱིས། ཁྱེད་རང་གསུངས་པ་ནང་བཞིན་དོ་སྣང་ཆུང་དྲགས་པའི་རྐྱེན་གྱིས་ཡིན་སྲིད་ཀྱི་རེད། གཅིག་བྱས་ན་ནི་ད་འགྲོ་སོང་ལ་བསྲི་ཚགས་བྱས་བྱས་ད་ཕྲུ་གུ་ཐོག་ལ་འགྲོ་སོང་བཏང་མ་དགོས་གཙོ་འདོན་བྱས་བྱས་རེད་པ། འདི་ལ་ཡ་ཨ་ནི་ཅིག་མཉམ་ཞུགས་མ་གནང་པ་འདྲ་ཡོང་མ་སྲིད་པ་ཞིག་མ་རེད། ལགས་སོ། གཅིག་བྱས་ན་ནི་ད་ང་ཚོའི་ཁྱབ་བསྒྲགས་འདི་དངོས་གནས་ཅིག་གནད་འཕིགས་པོ་ཞེ་པོ་ཅིག་ཡོང་མ་ཐུབ་པ། ད་དེ་ཡིན་པ་ཡིན་ན་ད་ང་ཚོ་ཡང་དེའི་ཐོག་ལ་ཡ་སོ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 ་བསྐྱར་ཞིབ་བྱེད་དགོས་གནས་ཚུལ་ཆགས་ཀྱི་རེད་གསུངས་འདུག་ཀ་ན་རང་ད་ག་རང་ད་གཞན་པའི་དེ་ག་འདྲ་དེ་གསུངས་སོང་ང་། ཟླ་ཉིན་ས་རཱ་མཐོ་སློབ་ལ་ཡ་ཕྲུ་གུ་ག་ཚོད་སླེབས་རེད་ལ། ཕྲུ་གུ་19་ཐམ་པ། 19་ལོ། ལགས་རེད། ཟླ་ཉིན་19་བྱུང་བ་རེད། གལ་སྲིད་རྣམ་པ་ཚོས་སྒོར་མོ་ད་ག་རེ་ཟླ་ཉིན་ག་རེ་450་རེད་པ་ལོ། ཟླ་ཉིན་375། 375། ད་ལོ་475་གནང་གི་ཡོད་རེད། གལ་སྲིད་རྣམ་པ་ཚོས་སྒོར་མོ་སྟོང་ཕྲག་བས་ད་ཀུན་ཏུ་མཐུན་པ་བྱས་བྱས་སྟོང་ཕྲག་ལྔ་དྲུག་དེ་འདྲ་ལེན་གི་ཡོད་རེད་པ། དེ་འདྲས་ཅིག་ལེན་པ་ཡིན་ན་ཕྲུ་གུ་19་ཡོང་གི་རེད་ཡོང་གི་མ་རེད། མཐའ་མའི་དྲི་བ་ཡིན། ད་དེ་ཕལ་ཆེར་ཡོང་གི་མ་རེད་གསུངས་འདུག་ད་དེ་འདྲས་སོང་ཙང་རྣམ་པ་ཚོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་བྱས་འགྲོ་སོང་བཏང་དགོས་ཨ་ཡོང་། ཨ་ནི་ཅིག་ག་རེ་ཐབས་མཁས་བྱས་གནང་སྟེ་ སྤུ་གུ་ཚོ་བོད་པའི་སྤྱི་ཚོགས་རེད། ད་ག་ནང་བཞིན་བོད་པའི་སྐད་སྦྱང་ཡག་རེད། སོ་སོའི་ཆོས་རིག་གཞུང་སྦྱང་ཐོག་ལ་ཡ་ཐབས་ཤེས་གནང་གི་ཡོད་རེད་བ། ཡིན་ནའི་ད་ང་རང་ཚོ་བོད་པའི་ནང་ལ་ཡ་མང་པོ་ཅིག་ཡོང་ཡག་ཁག་པོ་ཡོད་པ་འདྲ་ཟེར་བཀའ་གནང་གི་འདུག་གཅིག་བྱས་ན་ཁྱབ་བསྒྲགས་འགྲིག་གི་ཡོད་རྒྱུ། གཅིག་བྱས་ན་གནས་ཚུལ་གཞན་པར་བལྟས་ཀྱང་ཡོང་གི་མི་འདུག་ས་ཚ་འུ་ང་ཡོང་མཁན་ཞེ་དྲག་མི་འདུག་གསུང་དུས་ཙམ་པ། ང་རང་ཚོའི་རིག་གཞུང་ཚོ་ག་ལེར་འཐོར་འགྲོ་གི་ཡོད་རེད། དེ་ག་རེ་བྱེད་དགོས་རེད་ལ་དེ་རོབ་གསུང་རོགས་གནང་ཞུ་གི་ཡིན། ལགས་རེད། དེ་དེ་འདྲའི་གི་ཡང་ཅིག་ང་ཚོ་ཐུགས་ཁྲལ་གནང་དགོས་ཀྱི་ཡོད་རེད་བསམ་གྱི་མི་འདུག་ལགས་སོ། ད་སྤྱིར་བཏང་ནས་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ད་བོད་མི་མང་པོ་ཅིག་འདུག་གཞིས་སྤོས་བྱེད་ཡོང་དུས་སྒང་ལ་ཡ་རང་བཞིན་གྱི་སྤྱི་ཚོགས་གསར་པའི་གི་ཁོར་ཡུག་དེའི་ནང་ལ་ཡ་ཅིག་ད་ག་ལ་གང་འཚམ་དེ་ཐིམ་འགྲོ་ཡ་གི་གནས་སྟངས་འདི་བྱུང་གི་ཡོད་རེད། བྱུང་གི་ཡོད་རེད། དེ་ལས་ཡིན་ནའི་དེ་ལ་དཔག་པའི་གི་ཨ་ནི་ཅིག་ད་ཅིག་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་རེད། ཚོགས་པ་ཁག་ཡིན་པ་ཡིན་ན་རེད། མི་མང་སོ་སོ་སོ་མི་རེ་ངོ་རེ་ཡིན་པ་ཡིན་ན་རེད། གང་ཐུབ་ཐུབ་ཅིག་སོ་སོའི་གི་ད་ཅིག་ག་སོང་རེད། མ་འོངས་སོན་རྩ་ལ་ཡ་སོ་སོའི་གི་སྐད་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱས་ཐོག་ལ་ཡ་འབད་བརྩོན་རབ་དང་རིམ་པ་མང་པོ་ཞིག་གནང་གི་ཡོད་པ་དེ་ཐེ་ཚོམ་ཅིག་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་རྣམ་པ་གཞིར་བཟུང་གི་ཐོག་ནས་ང་ཚོ་གྲུབ་འབྲས་ཧ་ལས་པ་ཆེན་པོ་ཐོན་གྱི་ཡོད་རེད་ཟེར་བ་ཡིན་ནའི་དེའི་ཁྱད་མ་རེད། ཡིན་ནའི་ང་ཚོའི་གི་དམིགས་ཚད་བྱེད་ས་དེ་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡ་ཅིག་སོ་སོའི་གི་ཅིག་ན་གཞོན་ཚོས་གི་སོ་སོའི་སྐད་ལ་ཡ་ཅིག་ཆེ་མཐོང་སྤྲད་ཡ། སོ་སོའི་རིག་གཞུང་ལ་ཆེ་མཐོང་སྤྲད་ཡ། དགའ་མོས་ཡོང་ཐུབ་ཡ། ད་དེ་གནད་འགག་ཆེན་པོ་ཞེ་པོ་ཞིག་མ་གཏོགས། ད་ག་སོགས་ཅིག་གི་ཡང་བོད་སྐད་ཡག་པོ་སྦྱངས་བྱས་ཞེ་པོ་ཅིག་གི་ཨ་ནི་ཀློག་རྩལ་མཁས་པ་ཆགས་ཡ་དང་བྲིས་རྩོམ་མཁས་པ་ཆགས་ཡ་དེ་འདྲའི་གི་དམིགས་ཡུལ་དེ་ཧ་ལམ་ང་ཚོས་ཡོད་མ་རེད་བསམ་གྱི་འདུག་ལགས་ལགས་སོ། དེ་ལ་དཔག་པའི་གི་དམིགས་ཡུལ་གཞིར་བཟུང་ལ་དཔག་པའི་གི་ད་དམིགས་ཡུལ་སྒྲུབ་ཡ་གི་ཐོག་ལ་ཡ་རྒྱ་ཆེ་སའི་དམིགས་ཡུལ་སྒྲུབ་ཡ་གི་ཐོག་ལ་ཡ་ད་ཕྱོགས་ཚང་མ་ནས་འབད་བརྩོན་གནང་དགོས་པ་ཆགས་ཀྱི་རེད་དེ། ཡིན་ནའི་ང་ཚོ་ཐུགས་ཁྲལ་ཞེ་པོ་བྱེད་དགོས་ཡ་འདི་གང་ཡང་ཡོད་མ་རེད་བསམ་གྱི་ཡོད། ལགས་ལགས་སོ། ད་ད་ལྟ་ཐུགས་ག་རེ་ཞུ་རེད། Tibet Fund བོད་ཀྱི་ཐེབས་རྩ་ཁང་ནས་ད་ལྟ་ཐུགས་ག་རེ་ཞུ་རེད། བོད་སྐད་འགྲན་བསྡུར་ཟེར་ཡ་འདི་ཨ་ནི་དེབ་སྐྱེལ་བྱེད་ཡ་འདི་ཟླ་བ་བཞི་པའི་ཚེས་པ་16་གོང་ལ་གནང་དགོས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་Summer Camps དུས་ཙམ་པ་ག་རེ་ཟེར་དབྱར་ཁའི་བར་ལ་ཡ་ཨ་ནི་ག་རེ་ཟེར་ཟབ་སྦྱོང་སོགས་འདི་ཨ་ནི་ཟླ་བ་ལྔ་པའི་ཚེས་པ་1་གོང་ལ་གནང་དགོས་ཀྱི་འདུག་ཨ་ནི་ས་རཱ་མཐོ་སློབ་ལ་ཡ་ག་རེ་ཟེར་རེད། ད་གནང་མཁན་ཡོད་ན་ཨ་ནི་འདི་ག་རེ་ཟེར་མཐའ་མའི་ག་རེ་ཟེར་རེད། ཞུ་ཡིག་ཕུལ་གནང་ཡ་དེབ་སྐྱེལ་གནང་ཚར་ཡ་འདི་ཟླ་བ་ལྔ་པའི་ཚེས་པ་31་གོང་ལ་གནང་དགོས་ཀྱི་འདུག་དེ་ག་རེད། འདི་ཡང་མ་རེད་ལོ། ལགས་རེད། དེ་ག་རང་རེད། ལགས་སོ། ད་དེའི་ཞིབ་ཕྲའི་གནས་ཚུལ་ང་གཉིས་གཉིས་ཀྱིས་བཀའ་མོལ་གནང་བ་ལས་ལྷག་ག་དྲ་རྒྱའི་ནང་ལ་ཡོད་རེད། བྱས་ཙང་ང་རང་ཚོའི་དྲ་རྒྱའི་ཁ་བྱང་ག་རེ་ཡིན་མིན་སྙན་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ང་ཚོ་དྲ་རྒྱའི་ཁ་བྱང་དེ་www.tibetfund.org ORG། གལ་སྲིད་ཁ་པར་ཐོག་ནས་འབྲེལ་བ་གནང་མཁན་དེ་བྱུང་བ་ཡིན་ན་ཡང་ཁ་ཤས་དེ་མཐུན་རྐྱེན་ལྟ་བུ་ཡོང་སྲིད་ཀྱི་རེད་བ་ལོ། བྱས་ཙང་ཁ་པར་ཐོག་ནས་འབྲེལ་བ་ཞུས་ན་ཞལ་པར་ཨང་ག་ཡིན་ན་ལོ། ད་ཞལ་པར་ཨང་གྲངས་དེ་ང་ཚོའི་2122135011། ལགས་ལགས་སོ། ཐུགས་རྗེ་གནང་། ངས་ད་ལྟ་བཀའ་འདྲི་ཞུ་ས་འདི་ཨ་ནི་Tibet Fund བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་སྐུ་ཞབས་བློ་བཟང་སྙན་གྲགས་ལགས་རེད། ད་ལྟ་ག་རེ་ཟེར་རེད། བོད་པའི་ཕྲུ་གུ་ཚོ་ཡ་མཐུན་རྐྱེན་མང་པོ་ཞིག་བསྐྲུན་གནང་གི་འདུག་རྣམ་པ་ཚོས་དེའི་ཞིབ་ཕྲའི་གནས་ཚུལ་འདི་རྣམ་པ་ཚོས་ག་རེ་དྲ་རྒྱའི་ནང་གསན་རོགས་གནང་། ད་འདི་གོང་ཁ་བྱང་དུ་གསུངས་སོང་། ཐུགས་རྗེ་གནང་ཞུ་གི་ཡིན་ལོ། བློ་བཟང་སྙན་གྲགས་ལགས། ལགས་ལགས་སོ། ཐུགས་རྗེ་གནང་། ཞུ་དན་ཆོག། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་འབྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། གོང་དུ་ངོ་སྤྲོད་ཞུས་པ་ལྟར། བདུན་ཕྲག་སྔོན་མ་ཡི་ལེ་ཚན་འདིའི་ནང་ལ་མཁས་དབང་མི་ཉག་ཆོས་ཀྱི་རྒྱལ་མཚན་ལགས་ཀྱིས་བོད་ཀྱི་ཁང་པ་རྒྱག་སྟངས་དེ་བོད་མིའི་འཕྲོད་བསྟེན་དང་མཐུན་པ་ཞིག་ཡིན་པའི་སྐོར་ལ་གསུངས་པ་ཞིག་སྙན་སྒྲོན་ཞུས་ཚར་བ་དེ་ལྟར། ཁོང་གིས་བོད་ནང་གི་ལུང་པ་སོ་སོ་ལ་ཡོད་པའི་ཁང་པ་རྒྱག་སྟངས་ཀྱི་ཁྱད་ཆོས་རྣམས་ད་བར་མི་ལོ་སྟོང་ཚོ་མང་པོ་ཡི་རིང་ལ་ས་གནས་ཀྱི་དངོས་ཡོད་གནས་སྟངས་དང་བསྟུན་ནས་ཡར་རྒྱས་སོང་བའི་རིག་གཞུང་ཞིག་ཡིན་པ་དང་། དེ་དང་དེང་དུས་ཀྱི་འཛུགས་སྐྲུན་ནང་བེད་སྤྱོད་བྱས་པའི་སྦི་ལ་ས་ལ་སོགས་པ་ལོ་བརྒྱ་སྐོར་རེ་གཉིས་ལས་ལོ་རྒྱུས་མེད་པའི་འཛུགས་སྐྲུན་གྱི་རྒྱུ་ཆ་ཞིག་ཡིན་སྟབས། དེ་གཉིས་ཀྱི་བར་ལ་དགེ་སྐྱོན་སྐོར་ལ་འགྲེལ་བརྗོད་བྱས་པའི་སྐོར་ལ་ཐེངས་འདིར་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་དང་པོ་ཁོང་གིས་ཁོང་གི་ཕ་ཡུལ་མི་ཉག་ལ་མཚོན་ན། ལོ་འགའ་ཡི་གོང་དུ་ཁང་པ་གསར་པ་བརྒྱབ་ནས་དེ་ལ་ཚོན་ཁྲ་ཁྲ་ཟིང་ཟིང་འདྲ་མིན་བྲི་བའི་ལུགས་སྲོལ་དར་ཡོད་ན་ཡང་། རིམ་བཞིན་ས་གནས་མི་མང་གིས་དུས་ཚོད་སྐྱོན་མཐོང་ནས་བྱེད་སྲོལ་དེ་མེད་པ་བཟོས་ཡོད་པའི་སྐོར་ལ་ཆ་འཕྲིན་དུ་མི་མང་ལ་གཏམ་བཤད་མཛད་སྐབས་འགྲེལ་བརྗོད་བྱས་ཡོད་པ་རེད། ད་ང་ཚོ་མི་ཉག་ལ་ཟླ་ཉིན་གཞེས་ཉིན་ད་དེ་འདྲ་བཀོད་མཁན་དུ་མེད་དེ། ཡིན་ན་ད་མི་སེར་གྱི་སོ་སོ་འདུག་ས་གི་ནང་ལ་དང་པོ་དེ་འདྲ་བཟོ་ནས་ཤིང་ཐག་བརྒྱབ་ནས་ཀྲོང་ཤུ་ཤིང་གི་ཤིང་ཆ་ཚང་མ་བཟོ། ད་ནས་ཚང་མ་གི་རི་མོ་བྲིས། རི་མོ་བྲིས་ནས་ལྷ་ཁང་དང་འདྲ་འདྲ་བཟོ། ཡིན་ནའང་ལོ་10་འགོར་མ་སོང་། དེ་མི་སེར་ཚོ་གི་ལྟ་གི་ཨ་ཡོ་ད་དེ་མི་དེ་ཡིན་སྲིད། ད་ང་རང་ཚོ་གི་ཁོ་ལུགས་སྲོལ་ང་ཚོ་ལྷ་ཁང་ཡོད་རེད་མ་རེད། ཨོ་ལྷ་ཁང་ནང་ལ་ལོག་རིས་བྲིས་ན་བྲིས། ཚོན་བཏང་ན་བཏང་། དེ་ནས་ཀ་ད་རྡོག་མ་ཚོ་ལ་བརྐོས། ཤིང་བརྐོས་ཏེ་བརྒྱབ། ད་དུ་ཁོ་ང་ཚོ་གི་ལྷ་མཆོད་ས་རེད་ཨ་རེད། ད་ང་རང་ཚོ་མི་སེར་འདུག་ས་ལ་དེ་འདྲ་ཚོན་གཅིག་བཏང་ནས། ལོ་དང་པོ་ད་ཁྱོད་ཚོ་གི་གཏོང་ན་ང་ཚོ་དང་ཁོ་ཚོ་གི་གཏོང་དེ་ང་ཚོ་མི་སེར་ལ་ཡོང་གཅིག་རྒྱ་སྐད་ལ་ཡིན་ན་ཕན་པའི་སི་ཤང་ང་ཚོ་ད་བོད་སྐད་ཐོག་ལ་ཡིན་ན་ཁ་ཕོ་རི་ཟེར། ད་ཆ་འཕྲིན་གི་ཁ་ཕོ་རི་ཨེ་ཟེར། ཁ་ཕོ་རི་རེད་མོ། ད་ཁོ་བཟོ་ན་ང་བཟོ་གཅིག་གཅིག་ད་ངོ་མ་ལོ་10་ཙམ་འགྲོ་ཚར་ཁ་དེ་ལྟ་ཁ་གཅིག་མི་སྐྱིད་དོ། སྐྱིད་པོ་མ་རེད། ད་ད་ལྟ་འདྲ་འདྲ་ཡིན་ན་ང་ཚོ་མི་ཉག་ཚང་ད་ཤིང་དེ་བཟོས་ནས་ད་ནི་ད་ཚང་མ་གི་རི་མོ་བྲིས་ཤིང་ནས་དེ་རི་མོ་མ་བྲིས་ན་ཡག་འདུག་ད་རྒྱ་ནག་གི་ཅིག་ཡུལ་སྐོར་དེ་འདྲ་འོང་མཁན་ཚོ་གིས་ད་ཁྱོད་དེ་རི་མོ་བྲིས་ན་ཡག་པོ་རེད་ཟེར་བཞིན་མེད་དོ། ད་ལྷ་ཁང་འདྲ་ཡིན་ན་ཁོ་རི་མོ་བྲིས་ཁོ་རང་གི་ལུགས་སྲོལ་རེད། མི་སེར་འདུག་ས་དེ་ཁོ་དཀར་པོ་བཟོས་ནས་བཞག་ན་དགའ་འདུག་འཛམ་གླིང་གི་ཡུལ་གྲུ་འདྲ་མིན་ལ་ནི་ཡུལ་སྐོར་དུ་འགྲོ་མཁན་མི་རྣམས་ཀྱིས་ས་གནས་ཀྱི་སྲོལ་རྒྱུན་ནས་ཡོད་པའི་ལུགས་སྲོལ་ལ་མྱོང་བ་བྱེད་པར་འགྲོ་གི་ཡོད་པར་བརྟེན་ནས། གོང་དུ་མི་ཉག་ཆོས་ཀྱི་རྒྱལ་མཚན་ལགས་ཀྱིས་གསུངས་པ་ལྟར། ཁྲ་ཁྲ་ཟིང་ཟིང་གིས་བཟོས་པའི་འཛུགས་སྐྲུན་ནང་སྡོད་རྒྱུ་ལ་དགའ་མོས་བྱེད་ཀྱི་མེད་པ་རེད། ཡང་ཁོང་གིས་དེ་ལྟར་མི་ཉག་ཁུལ་དུ་ཚོན་ཁྲ་ཁྲ་ཟིང་ཟིང་གཏོང་མཁན་མེད་པ་བྱུང་ཡོད་ན་ཡང་། འགའ་ཤས་ཀྱི་ཁང་པའི་ནང་ལ་རྒྱ་སྐད་ནང་ཆིང་ཆིང་ཟེར་བའི་རྩི་གཏོང་མཁན་ཡོད་པ་དང་། དེ་ལ་སྐྱོན་ཅི་ཡོད་པའི་སྐོར་ལ་འདི་ལྟར་གསུངས་འདུག་ད་ཟླ་ཉིན་ནི་ཁ་ཤས་ཡིན་ན་ཡང་ད་ལྟ་འདི་ལྕགས་ཆུ་ཆི། ཡང་མེད་ན་ཆིང་ཆི་འདྲ་ཅིག་གཏོང་ལ་རེད་ཨ་རེད། ཆིང་ཆི་གཏོང་ན་དེ་ནི་ཁོ་ནང་ནང་མི་རེད་ཅིག་གི་ཁྱད་པར་ཡོད་རེད་ཨ་རེད། ཡིན་ན་ཡང་ཟླ་ཉིན་ཁ་ཤས་ལ་ནང་ལ་རི་མོ་བྲིས་ཡོད་མ་རེད། ད་རི་མོ་བྲིས་ན་ཆིང་ཆི་གཏོང་དགོས་རེད། དེ་ནས་ཡང་ཁ་ཤས་ཀྱིས་རི་མོ་མ་བྲིས་ན་ཆིང་ཆི་གཏོང་ཟེར། ཆིང་ཆི་གཏོང་ན་ཝ་ཡི་ང་ཚོ་ཁང་པ་ནང་མེ་ཅིག་འབར་མི་ཉན་མི་ཚེ། ཆིང་ཆི་གི་མེ་དེ་ཐལ་འཐེན་ཤི་འདུག་ཟེར། གཅིག་གཉིས་ཡིན་ན། ང་རང་ཚོ་གི་ད་ཁང་པ་ང་རང་ཚོ་གི་ཤིང་ཆ་རེད་ཨ་རེད། ཤིང་གི་དེ་ནས་ཤིང་ཐག་ཟེར་གི་རེད། ད་ང་ཚོ་མི་ཉག་གི་ནི་ཤིང་ཐག་ད་ཨ་ན་ཆེ་དུ་ཟེར་ཤིང་ཆ་རྒྱབ་ནས་དེ་འདྲ་བཟོ་བཟོ་དེ་ལ་ཆིང་ཆི་ཅིག་གཏོང་ན་ཁང་པ་དེ་དྲོ་པོ་མ་རེད། ཁོ་རང་ཤིང་ཁོ་རང་ངོ་མ་དེ་ཤིང་ཆ་དེ་བཞག་བཞག་ན་ཆིང་ཆི་ཡང་མི་གཏོང་། ཚོན་ད་ག་ལ་གཏོང་། ཚོན་གཏོང་ན་འཆག་ལ་རེད། ཁོང་གིས་དེ་ལྟར་ཁང་པའི་ནང་ལ་ཚོན་མི་གཏོང་བར། སྲོལ་རྒྱུན་ནས་ལུགས་སྲོལ་ཡོད་ས་ལ་ཤིང་ཆ་ཡིས་ལས་པའི་ཁང་པ་རྣམས་ལ་ཡང་ཚོན་གཏོང་མི་ལོ་བ་དང་། དེ་བཞིན་ཤིང་ཆ་ཡིས་བཟོས་པའི་ཁང་པའི་སྐོར་ལ་འདི་ལྟར་གསུངས་འདུག་ད་ང་རང་ཚོ་གི་གཟུགས་པོ་ལ་ངོ་མ་དེ་ཁོ་རང་ཤིང་ཆ་དཀར་པོ་དེ་ཁོ་རང་བཞག་ན། ང་ཆུང་ཆུང་ཡིན་ཁ་ང་ཚོ་ཕ་ཡུལ་ལ་ད་ཤིང་ཚང་མ་གཏོང་ཐུབ་ན་གཏོང་རེད། ཤིང་གཏོང་མ་ཐུབ་ན་ཤིང་སྐད་ཅིག་མི་ཚོ་གཏོང་ལ་མ་རེད། ཤིང་ཐག་ཏུ་ཤིང་ཆ་དེ་འདྲ་བཟོ་ད་མོ་ད་ཡང་ཅིག་འདུག་ས་ནང་ལ་ཡིན་ན་ཡང་ཤིང་ཚང་མ་རྒྱབ། ད་ལྟ་ང་ཚོ་ད་ཚོ་འདུག་ད་ལྟ་ང་ཚོ་ཕ་ཡུལ་ཡས་མས་ལ་ཡང་སྔོན་མ་ཡིན་ན་ཤིང་ཡག་པོ་ཡོད་རེད་ད། ཟླ་ཉིན་གཞེས་ཉིན་ཅིག་ང་ཆུང་ཆུང་ཡིན་ཁ་ནས་1950 55 56་ནས་ཤིང་བཅད་ནས་མར་ལ་ཁུར་ནས་ད་ཟླ་ཉིན་གཞེས་ཉིན་ཀྲུའུ་རོང་ཅིག་གིས་1999་ལོ་དུས་གང་ཧྭ་ལེ་མ་བཟོ་མི་ཚེ། ཕུག་གི་ཤིང་ཁུར་ཟེར་རེད་མོ། ད་ལུང་པ་ལ་ཤིང་ད་ལྟ་དཀོན་པོ་ཚེ་རེད་ཟེར་རེད། ཡིན་ན་ད་ཆེ་ཡིན་ན་ཤིང་ཡོད་ཡོད་རེད་མོ་ཨ་རེད། དེ་ཡིན་ཁ་ངོ་མ་ཡིན་ན་ཤིང་ཁོ་རང་དཀར་པོ་བཞག་ཚོན་དུ་ཕྱི་ཡང་མི་གཏོང་། དེ་འདྲ་བཟོ་ན་གཟུགས་པོ་ལ་ཕན་ཆེ་འདུག་ཟེར། ད་ད་ལྟ་འདྲ་འདྲ་ཡིན་ན་ང་ཚོ་ཕ་ཡུལ་ལ་མི་སེར་ཚོ་གི་ད་ལྟ་སོ་སོ་གི་དངོས་སུ་ད་སོ་སོ་བེད་སྤྱོད་བྱས་ནས་ཨ་རེད། ད་ང་ཚོ་རྒྱ་སྐད་ཡིན་ན་实践当中自己就觉悟了啊，实用当中自己知道了。 སོ་སོ་བེད་སྤྱོད་བྱས་ནས་ཧ་གོ། ཚོན་གཏོང་ན་མི་ཡག་འདུག་འཁྱག་འཁྱག་འདུག་ང་ལ་ལྷ་མོ་འགྲོ་དགོས་རེད་ཨ་རེད། དེ་ལྟར་མི་ཉག་གི་མི་རྣམས་ཀྱིས་རང་གི་དངོས་སུ་མྱོང་བའི་ཉམས་མྱོང་ལས་ཚོན་འདྲ་མིན་གཏོང་བ་དང་ཆིང་ཆི་བཙུགས་པའི་སྐྱོན་ཅི་ཡོད་པ་ཤེས་རྟོགས་བྱུང་ནས། ད་ལྟ་བྱ་སྤྱོད་དེ་འགྱུར་བ་བཏང་ཡོད་པ་ཞིག་རེད། དེ་ནས་ཁོང་གིས་བོད་མི་མང་པོ་ཡིས་ཨ་གསར་བྱས་ནས་ཁང་པ་ལ་ཚོན་འདྲ་མི་འདྲ་གཏོང་བ་འདི་བོད་མིའི་སྲོལ་རྒྱུན་གྱི་རིག་གཞུང་ཞིག་མ་ཡིན་པར། མི་གཞན་ལ་དཔེ་ལེན་པ་ཞིག་ཡིན་པའི་སྐོར་ལ་འདི་ལྟར་གསུངས་འདུག། ང་ཚོ་ཐད་ཀར་ལྟ་དགོས་མ་རེད། ད་ལྟ་ངོ་མ་ང་ཁྱོད་ཚོར་ད་ཅི་ཕ་ལོ་དེ་ཀརྨ་པ་གི་ལྷ་ཁང་ནང་ཁོ་ཚོ་ཤིང་སྤྲོ་ཁེ་ལ་ཟེར་ཡོད། ད་རེས་ཨ་ན་ཀྲུ་པུ་གི་ཁང་པ་ནང་གི་ཨ་འདུག་ཚོ་ངོ་མ་དུས་ཚོད་ནང་དུ་ད་བཟོ་སྟངས་མང་པོ་ཅིག་ད་དཔེར་ན་ཅིག་ད་ལྟ་ག་ན་རེད། རྟ་བརྒྱད་བུམ་གཟུགས་འདྲ་འདྲ། ད་ལྟ་རྟ་བརྒྱད་བུམ་གཟུགས་འདྲ་ད་ཅིག་འདྲ་འབྲུག་འདྲ་དུས་ཚོད་ད་ཁ་ཅིག་ང་ཚོ་བོད་པ་གི་ཐུགས་ང་གཟིགས་ཏེ་ཡོད་ཀྱི་རེད། ཡིན་ན་ཡང་དེ་དེ་མང་ཆེ་བ་དུ་ངོ་མ་ད་ལྟ་བལ་ཡུལ་གི་དེ་རེད། བལ་ཡུལ་གི། ད་ཡིན་ན་བལ་ཡུལ་གི་ནང་ལ་ཚང་མ་དེ་འདྲ་ཡོད་མ་རེད། བལ་ཡུལ་གི་ད་ཆ་རྐྱེན་ཡོད་མཁན་གི་ད་དེ་དེ་རེད། ཡིན་ན་ང་ཚོ་དེ་ཡིན་གཅིག་མིན་གཅིག་ཁོ་གི་དེ་བཟོ་དགོས་ཡོད་མེད་ད་ང་རང་ཚོ་ད་ཡིན་ན་དཔེར་ན་ང་ཚོ་ད་རེས་ན་ང་ཚོ་སྐད་ཆ་བཤད་ས་ཀྲི་པུ་གི་ནང་ལ་རེད། ཁོ་གི་དེ་བཟོ་ཡག་པོ་ཡོད་ན་ཉན་རེད། ཡིན་ན་ང་ཚོ་མི་སེར་དོ་ཁ་ཁ་ཁ་ཚོ་གི་ཁྱོད་ལ་དངུལ་ཡོད། ཁྱོད་ཀྱི་དེ་གི་དེ་ནི་འགྲོ་སོང་གཏོང་ཐུབ་ན་ཁྱོད་བཟོ་ན་ཉན་རེད། ཡིན་ན་གཏོང་མ་ཐུབ་ན་ཁྱོད་ཡིན་གཅིག་མིན་གཅིག་དེ་འདྲ་གཏོང་དགོས་ཀྱི་དོན་དག་གཏན་ནས་ཡོད། དེ་འདྲ་ཡིན་ཁ་དེ་ང་ཚོ་གི་རིག་གནས་དེ་ལ་དེ་ནི་དོན་ཤུལ་འཛིན་བྱས་དོན་ཡར་རྒྱས་དང་དོན་ཤུལ་འཛིན་མ་རེད། ང་རང་ཚོ་གི་ཤུལ་འཛིན་དགོས་ཡ་དེ་ང་རང་ཚོ་གི་ཁང་པ་རྒྱག་སྟངས། ང་རང་ཚོ་གི་གྱང་གདོང་སྟངས། ང་རང་ཚོ་གི་ཀ་བཙུགས་སྟངས། ང་རང་ཚོ་གི་དེ་ནི་དཔེར་ན་ད་ཁ་ཚོང་ཁོ་ཚོ་ཁ་ཤས་ཀྱིས་ཟེར་གི་ཟེར་འདུག་ཨ་རེད། ད་སྔོན་མ་ཡིན་ན་ང་ཚོའི་ཤུལ་བཞག་ལ་ཡིན་ན་བ། དེ་ནས་ར་ལུག་ཕག་དེ་ཚོ་དེ་རྟ་དང་དེ་ཚོ་བཞག་ས་རེད་ཨ་རེད། ད་ད་ལྟ་ང་ཚོ་ཡར་རྒྱས་འགྲོ་ནས་ཅིག་ས་ཆ་རྒྱ་ཆེན་པོ་ཡོད་ན་ཁྱོད་ཕག་ར་ལུག་ར་ཅིག་བ་མོ་བཞག་ས་ཁ་ཁ་བཞག་ན་ཉན་རེད། དེ་ཚོ་ཅིག་ང་ཚོ་གི་གཙང་མ་བཟོ་རྒྱུ་དེ་ཚོ་ང་ཚོ་གི་ཡར་རྒྱས་དགོས་རེད་མི་ཚེ། དེ་ཡིན་ཁ་ང་ཚོ་གི་རིག་གནས་དེ་ཧ་མི་གོ་ན། དེ་ནས་ཕར་ལ་ལྟ་ཚུར་ལ་ལྟ། མ་ལ་བལ་ཚུར་ལ་ལྟ་དེ་ནས་ཚུར་ལ་ཅིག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 ་དེ་དགོས་མ་རེད། ང་རང་ཚོ་ལ་དེ་གི་རིག་གནས་ཡོད་རེད། དེ་ལྟར་ང་རང་ཚོ་ལ་རང་གི་རིག་གནས་ཡོད་པ་དེ་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་མི་རབས་གོང་མ་རྣམས་ཀྱིས་ས་གནས་ཀྱི་བཀོད་པ་དང་ས་གནས་ཀྱི་མི་ཡི་འཕྲོད་བསྟེན་དང་མཐུན་པའི་ཐོག་ནས་རིམ་པ་བཞིན་ཡར་རྒྱས་གཏོང་བ་ཞིག་ཡིན་པའི་སྐོར་ལ་འགྲེལ་བརྗོད་གནང་འདུག། ང་རང་ཚོ་ལ་ང་རང་ཚོ་ད་ལྟ་མི་ཚེ་ཆེད་ཡིན་ན་ང་ཚོ་བོད་མི་རིགས་ཀྱི་དེ་ནས་ལོ་རྒྱུས་དུ་ལོ་ངོ་སྟོང་ཕྲག་ལྔ་དྲུག་གི་ལོ་རྒྱུས་ཡོད་རེད། དེ་མི་ཚེ་ང་ཚོ་ལ་དེ་མ་ཉན་ཐད་དེ་རེད་དེ་ཟེར་རྒྱུ་ཡོད་ལ་མ་རེད། ང་ད་ཅི་ཟེར་ཟེར། ཧྲུའུ་ཉི་དང་ལྕགས་ཀྱི་དེ་གི་ཁང་པ་ལས་རྒྱུ་གི་ལོ་ངོ་200་གི་ལོ་རྒྱུས་མི་ཚེ་ཡོད་མ་རེད། ལོ་ངོ་200། ད་ལོ་ངོ་200་རེད་ཁ་ད་ད་ལྟ་ཁོ་གི་སྐྱོན་མང་པོ་ཅིག་རེད་ཤི་ཡོད་རེད། ཚ་ཚིག་ལ་གནོད་དོ་ཅི་གནོད་དོ་མ་གནོད་དོ། ད་ལྟ་ང་ཚོ་རྒན་བདག་གིས་ཟེར་ཐལ་མོ། ཧྲུའུ་ཉི་ཁང་པ་ཅིག་མ་བཤིག་ན་ཟ་རུ་ཟོ་རུ་དུ་ཕོ་ས་ཡོད་ལ་མ། ང་རང་ཚོ་བོད་པ་གི་ཁང་པ་གི་ཅིག་ཁོ་ཡོང་ལོ་ཅིག་ལས་དགོས་ན་ས་ས་རེད། རྡོ་རྡོ་རེད། ཤིང་ཤིང་རེད། ཤིང་ཐབས་ཆག་ཅིག་ཡིན་ན་ཐབ་ནང་མ་ཡིན་ན་ཡར་འབུད་ན་ཉན་རེད། དེ་འདྲ་ཡིན་ཁ་དེ་ལ་ང་གི་ལྟ་ན་ང་རང་ཚོ་གི་བོད་ཀྱི་ས་གནས་སོ་སོ་ལྷག་པར་དུ་དེ་རིང་ང་ཚོ་ཤ་འཕྲིན་གྱི་ས་ཆ་དེ་ལ་ཡོད་པའི་རིག་གནས་དེ་ཁྱོད་ཚོ་ལ་ལོ་ངོ་སྟོང་ཕྲག་བཞི་ལྔ་གི་ཐོག་ནས་ཚོད་བགམ་ཐེབས་པ་རེད། ལོ་ངོ་སྟོང་ཕྲག་བཞི་ལྔ་གི་ནང་ལ་དེ་གི་ནང་ལ་མ་འདང་ཡོད་ན་ང་ཚོ་གི་ཉེན་ཁའི་བཟོ་ཡག་རུ་གཏོང་ནས་ད་ལྟ་མི་ཚེ་དེ་བྱས་པ་རེད། དེ་གི་ང་ཚོ་གླུ་ཞབས་གཏོང་གི་མ་རེད། དེ་གི་ཁྱོད་ཚོ་ལ་མགོ་སྐོར་གི་མ་རེད། དེ་ང་རང་ཚོ་གི་ལོ་རྒྱུས་ཐོག་གི་ཅི་འདྲ་ཅིག་ཡོད་ན་དེ་ང་རང་ཚོ་གི་ཤུལ་འཛིན་བྱེད་དགོས་ཡ་དེ་ཅི་མིན་འདི་མིན་གལ་ཆེན་པོ་རེད་བསམ་གི་འདུག་དེ་ཚང་མ་ལ་བཀའ་ཐེ། དེ་ནས་ད་ང་གི་ཅིག་དོན་དག་མང་པོ་མང་པོ་ཅིག་བཤད་རྒྱུ་མེད་དོ། དེ་ང་གི་བཤད་པའི་ནང་ལ་ཡང་ཁྱོད་ཚོ་ལ་ཅིག་བསམ་བློ་བཏང་རྒྱུ་ཐོག་ལ་ཕན་ཐོགས་དེ་མིན་རེ་ཡོད་ན་ནི་ཁྱོད་ཚོ་གི་སེམས་ལ་བཞག་རོགས། དེ་ང་གི་ཟེར་ཟེར་དུ་ཡོད་ཅིག་མ་ཉན་མཁན་ཡིན་ན་དེ་ཁྱོད་ཚོ་ཚིག་པ་མ་ཟ་རོགས། གསན་མཁན་རྣམ་པ་ཚོ། གོང་དུ་ཞུས་པ་དེ་ནི་མཁས་དབང་ཁམས་མི་ཉག་ཆོས་ཀྱི་རྒྱལ་མཚན་ལགས་ཀྱིས་བོད་ཀྱི་ཁང་པ་རྒྱག་སྟངས་དང་བོད་མིའི་འཕྲོད་བསྟེན་བར་གྱི་འབྲེལ་བ་ཡི་སྐོར་ལ་བཀའ་སློབ་གནང་བ་ཞིག་ང་ཚོའི་རླུང་འཕྲིན་ཉན་མཁན་ཚོ་ཐད་ཀར་འབྲེལ་བ་ཡོད་པ་ལ་བརྟེན་ནས་ཟུར་འདོན་གྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་པ་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ལ་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་ཡང་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་བྱེས་གཞོན་བློ་བཟང་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་ང་ཚོའི་གླུ་གཞས་ཀྱི་ལས་རིམ་དེ་གསན་རོགས་གནང་། དེ་རིང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་ནང་སྤྱི་ལོ་1959་ལོར་བོད་ས་ཡོངས་རྫོགས་རྒྱ་དམར་ལ་ཤོར་བའི་རྗེས་སུ། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཁྲི་བརྒྱད་ཙམ་ཞིག་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་དུ་སླེབས་པའི་རྗེས་སུ། བོད་ཀྱི་ཤེས་ཡོན་དང་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ལས་རིགས་སྣེ་མང་ཞིག་འགོ་འཛུགས་གནང་བའི་ཁོངས་སུ། བོད་གཞུང་ཟློས་གར་ཚོགས་པ་ཐོག་མར་བཙུགས་གནང་བའི་རྗེས་སུ། གླུ་གཞས་གསར་པ་མང་པོ་ཞིག་གསར་རྩོམ་གནང་བའི་ཁོངས་ནས་གླུ་གཞས་ཁག་ཅིག་འབུལ་རྒྱུ་ཡིན། ལས་རིམ་ཕྱོགས་སྒྲིག་ཞུ་མཁན་བྱེད་ཤོག་བློ་བཟང་བསོད་ནམས་ཡིན། ཕྱི་ལོ་1961་ལོར་ད་ལྟའི་བོད་གཞུང་ཟློས་གར་ཚོགས་པར་ཀོ་ནེམ་ཟློས་གར་ཚོགས་པ་ཞེས་འབོད་ཀྱི་ཡོད་ཅིང་། སྐབས་དེའི་འགན་འཛིན་བཀའ་དྲུང་ནོར་སྣང་མཆོག་གི་འགན་འཁུར་ཐོག་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་མཆོག་དང་། ཡོངས་འཛིན་སྐུ་གཞོན་ཁྲི་བྱང་རིན་པོ་ཆེ་མཆོག་རྣམ་གཉིས་ཀྱིས་བོད་གཞས་གསར་རྩོམ་མཛད་པ་དེར། ཟློས་དགེ་རྨ་བྱ་ངག་དབང་མཐུ་སྟོབས་སོགས་ནས་སྒྲ་གདངས་འཁྲབ་ཁྲིད་མཛད་པའི་རྒྱལ་རབས་ཀྱི་གཞས་སྣ་ཁག་ཅིག 1961་ལོའི་ཟླ་བ་ལྔ་པའི་ཚེས་17་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་བསྟར་ཞུས་ནས་དགྱེས་མཉེས་ཆེན་པོ་བྱུང་ཡོད་པ་རེད། དེ་ནས་བཟུང་བོད་གཞུང་ཟློས་གར་ཚོགས་པའི་གཞས་སྣ་ཁག་སློབ་གྲྭ་ཁག་ལ་ཡང་སློབ་ཁྲིད་གནང་ཡོད་པ་རེད། གཤམ་ལ་རྟེན་འབྲེལ་ཉི་ཟླ་སྐར་གསུམ་ཞེས་པ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་ཚོས་བཏང་བ་དེ་གསན་གྱི་རེད། གཞས་ཚིག་མང་ཆེ་བ་སྙན་ངག་དང་ཆོས་ཚིག་གིས་བརྒྱན་ཡོད་སྟབས། མི་ཕལ་པ་ཚོས་ལམ་སེང་གོ་དཀའ་བ་ཡོད། གཞས་ཚིག་མདོར་བསྡུས་ཤིག་ཞུས་ན། མཛེ་སོགས་སེར་ཁའི་མེ་ཏོག་སེར་ལོ་སེར་ལོ་རྣམ་དཀར་སྣང་བ། རྒྱས་བྱུང་རྒྱས་བྱུང་ཆོས་ལྡན་ཆབ་སྲིད། ལེགས་སོ་ལེགས་སོ་ལྷ་ཕྲུག་གཞོན་ནུ་ཕོ་མོ། ལྷུན་སྡུག་སཱ་ལའི་ནགས་ལྡན། ལྷ་མཆོད་མི་མཆོད་གཙང་རིས་གནས་ཤིང་། བདེ་སྐྱིད་རྫོང་ལྡན་དགའ་བ་རྒྱས་འདི་རྨད་བྱུང་སོགས་ཡིན་པ་རེད། ཡང་བོད་གཞུང་ཟློས་གར་ཚོགས་པས་བཏང་བའི་བཀྲ་ཤིས་མཇལ་དར་གྱི་གཞས་ཚིག་ནི། སྣང་ཆེན་ཉི་ཟླའི་དཀྱིལ་འཁོར་ནི། དགུང་སྔོན་ཡངས་པའི་མཛེས་རྒྱན་ཉིད། གཟི་མདངས་འོད་ཟེར་སྟོང་འབར་བས། འཇིག་རྟེན་གླིང་བཞི་གསལ་ནས་བྱུང་། རྒྱན་ལྡན་ལྷ་ཡི་ཆུ་ཀླུང་ནི། ནོར་འཛིན་ཡངས་པའི་མཛེས་རྒྱན་ཉིད། སྲིད་ཇུས་བརླན་གཤེར་སྣུམ་པོ་ཡིས། རྩི་ཤིང་འབྲས་འབྲུ་རྒྱས་ནས་བྱུང་སོགས་ཡིན་པ་རེད།